དང་པོ་ང་ཚོ་ད་ལྟ་དེ་ང་ཚོའི་གི་རྒྱུན་ལས་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་མཉམ་དུ་ལ་ཨ་ནི་ང་ཚོ་ཚོགས་འདུ་ཚོགས་པ་དེ་ཨ་ནི་ཐད་གཏོང་དེ་ཕལ་ཆེར་ད་ཅིག་ག་ལབ་དགོས་རེད། སེམས་འཚབ་ཡོད་མཁན་སོགས་པ་དང་ཨ་ནི་དེ་ཅིག་སོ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 ་ད་ཨིན་ཊ་རེ་སི་ཡོད་མཁན་ཚང་མ་ལ་ཕལ་ཆེར་གཟིགས་ཡོད་ཀྱི་རེད་བསམ་གི། ཨ་ནི་མཐའ་སྡོམ་དེ་ལ་ད་ལྟ་དེ་ཚོགས་གཙོ་ཉི་མ་ཚེ་རིང་ལགས་ཀྱིས། ཨ་ནི་ང་ཚོ་འགྲོ་ཚར་ཐོག་ལ་ཨ་ནི་ཁོ་རང་རྣམ་པ་རྒྱུན་ལས་ལྷན་རྒྱས་ཚང་མ་ལོ་ཨ་ནི་འདི་གནང་ཡ་ཡིན། ཚོགས་འདུ་བསྐོངས་ནས་ཨ་ནི་དེ་ལ་ག་རེ་ཐག་གཅོད་བྱུང་བ་དེ་ཨ་ང་ཚོ་ལ་ལྗགས་ལན་གནང་གི་ཡིན་གསུངས་རེད། ཨ་ནི་དེ་རིང་ད་ཉི་མ་ཕྱེད་ཀ་གི་རྗེས་ལ་ཨ་ནི་ལྗགས་ལན་རེ་ཞིག་སླེབས་ན་མི་འདུག་ཨ་ནི་ང་ཚོ་ད་ལྟ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་མང་པོ་ཞེ་པོ་ཅིག་གིས་ཨ་ནི་ཁོ་རང་རྣམ་པ་གིས་ཡ་ད་ག་རེ་བྱུང་བ་རེད་ཟེར་ནས་བད་ཁོ་ར་ཅིག་ག་ལབ་དགོས་རེད། ཞལ་པར་དང་ཡིག་ཐོག་ནས་ད་ཁ་སང་ལ་ང་ཚོ་རྒྱུན་ལས་ཚང་མ་ལོག་ལ་བཀའ་འདྲི་ཞུ་གནང་གི་འདུག་ར། ཨ་ནི་འདི་བྱས་བྱས་ང་ཚོ་ཚང་མ་ལོག་ད་ལས་ཀ་ཡོད་ཙང་ཨ་ནི་གཅིག་དང་གཉིས་ལ་ཨེ་འདྲ་ལྗགས་ལན་ཕུལ་ཡ་རེ་ཞིག་མི་འདུག་ཨ་ནི་འདི་བྱས་དང་ཁོ་རང་རྣམ་པ་ཚང་མ་ལོག་ད་ག་འདྲ་མ་འདྲ་དེ་རིང་འདི་ལ་ད་ལས་ཀ་ཚར་བ་ད་ག་ཕྱག་ཚོད་7པ་ལ་ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ལ་བཅར་གི་ཡིན་གསུངས་རེད། ད་མི་མང་རྣམ་པ་ཚོ་ཚང་མ་ལོག་གིས་དེ་ལ་ད་ས་གནས་དེ་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ང་ཚོ་གི་ཚོགས་ཁང་དེ་ལ་སེམས་འཚབ་གནང་ནས་ཕེབས་ཐོག་ནས་ཨ་ང་ཚོ་རྒྱུན་ལས་དེ་ཚོ་མ་འགྲོ་བ་བྱས་ཨ་ནི་ཁོ་རང་རྣམ་པ་གཅིག་པོ་ལ་བཏང་ནས་མ་འགྲིག་ངེས་འདྲ་བོ་བྱས་ཐོག་ནས་ཨ་ང་ཚོ་རྒྱུན་ལས་ཚང་མ་ལ་འོ་ཙི་ད་ང་ཚོ་དེ་ཚོགས་ཁང་ལ་ཅིག་བཅར་ན་མ་གཞི་མི་མང་ཚང་མ་ལ་ཕེབས་ཡ་རེད་ཤག་ཨ་འདི་ངས་ལ་ཚོགས་གཙོ་ནོར་བུ་ཚེ་རིང་ལགས་ལ་ཨ་ནི་འདུག་བྱས་ནས་ད་ཅིག་ག་ལབ་དགོས་རེད། ཨི་མེལ་དེ་ཨེ་འདྲ་བཏང་ཡ་དུས་ཚོད་མི་འདུག་ག་བྱས་ནས་ཨི་མེལ་སྔོག་ཡ་ཨེ་འདྲ་ལམ་སང་ལམ་སང་སྔོག་ནང་མི་འདུག་ཨ་ནི་འདིའི་ཆེད་དུ་ནས་ལམ་སང་སྐོར་ད་ཁོ་རང་གི་ཞལ་པར་ཨང་གྲངས་ཡོད་ས་ཨ་ནི་ངས་ཀྱི་ཊེག་སི་མེ་སེ་ཇི་དེ་བཏང་ཡིན། ཨ་ནི་ང་ཚོ་ཨེ་འདྲ་བཅར་ཡ་ཡིན་ཞུ་ཐོག་ནས་ཨ་ནི་ནོར་བུ་ཚེ་རིང་ལགས་ཀྱིས་ཨ་ང་ལ་ག་ས་ཞལ་པར་ཞིག་གནང་སོང་། ཨ་ནི་ཁོ་རང་གིས་གསུང་གི་འདུག་ར། ཨ་ནི་དེ་རིང་འདི་ལ་ཨ་ནི་ཁོ་ཚོ་སུ་གང་ཅིག་འདི་བཅར་ཐུབ་མི་འདུག་ཨ་ནི་འདུག་ཟེར་ནས་སང་ཉིན་ཞུ་ཐོག་ཨ་ནི་སང་ཉིན་སྐད་བཅར་ཐུབ་མི་འདུག་ཟེར་བ། ང་ཚོ་མདང་དགོང་རང་ཐུག་རེད། ང་ཚོ་ཐེངས་མ་གཉིས་ཐུག་རེད་གསུང་གི་འདུག་ཨ་ནི་ངས་ཁོ་རང་ཞུས་ཡོད། ད་ང་ཚོ་བཅར་དུས་ཐོག་ཨ་ནི་ང་ཚོ་མཇལ་བ་ཡིན་ནའི་དུས་ནང་ཐག་གཅོད་གནང་གི་གལ་བྱུང་ཡོད་མ་རེད་ཟེར་བ། ཁྱེད་རྣམ་པ་གིས་ཐག་གཅོད་གནང་གི་གསུངས་ནས་ཨ་ནི་ཐག་གཅོད་དེ་ལ་ང་ཚོ་སྒུག་བསྡད་རེད། ཨ་ནི་འདུག་བྱས་ནས་ཨ་ནི་ཁོ་རང་གིས་ད་དེ་ལས་ད་ཨ་ནི་ཡི་གེ་ཅིག་བྲིས་རོགས་བྱེད། ད་ང་ཚོ་ཡི་གེ་མང་པོ་ཞིག་བྲིས་ས་རོ། ད་ཡི་གེ་བྲིས་ཡ་དེ་ཨེ་འདྲ་ལ་དུས་ཚོད་བཅད་མི་འདུག་ཨ་ནི་ང་ཁོ་རང་ལ་ཞུ་རྒྱུ་བྱུང་། ད་ང་ཚོ་དཔེར་ན་ཆ་བཞག་ན་ཁྱེད་རང་རྣམ་པ་གིས་ང་ཚོའི་གི་དང་པོ་འདུག་ལ་ད་ཚང་མ་ལ་ཛ་དྲག་ཡོད་རེད། ཨ་ནི་འདུག་བྱས་ནས་སྤྱི་ཟླ་དང་པོ་ལ་ལྷོད་ལྷོད་བྱས་ཨེ་འདྲ་བྱས་ནས་ཡར་མར་ཡིག་ཆ་བསྟན་ཡ་ད་བཀའ་མོལ་གནང་ཡ་ཚང་མ་དེ་ཚང་མ་ལ་ཁྱེད་རང་རྣམ་པ་གིས་གནང་པ་ཡིན་ན་ཨ་ནི་ཚང་མ་ལ་དུས་ཚོད་ཡོད་རེད། ད་ད་ལྟའི་རིང་ལ་ང་ཚོ་ལ་རྩ་བ་རང་ནས་ཨེ་འདྲ་སྒུག་ཡ་གི་དུས་ཚོད་མི་འདུག་ཨ་ནི་མི་མང་ཚང་མ་ལ་ནི་ཕེབས་ཡ་རེད་ཤག་ཨ་ནི་ང་ཚོ་བཅར་ཡ་ཡིན། ཨ་ནི་ཚོགས་གཙོ་མཆོག་ཆིབས་བསྒྱུར་གནང་ཐུབ་ན་ནི་ཡག་ཤོས་རེད་ཟེར་བ། རྒྱུན་ལས་སུ་ཡོད་ནའི་རེད་བ། ཚང་མ་ལ་དེ་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་བ་དང་སྦྲགས། ཨ་ནི་ང་ཚོ་ཚང་མ་ལ་དེ་ལ་ཕྱག་ཚོད་7པ་ལ་བཅར་བ་ཡིན། ཨ་ནི་བཅར་བྱེད་དུས་ཨ་ནི་ད་ལྟ་ནོར་བུ་ལགས་ལ་ཞལ་པར་ཕུལ་བྱས་ཨ་ནི་བྱེད་དུས་ཨ་ནི་ཁོ་རང་ཞལ་པར་བཀྱག་ནི་མི་འདུག་དེ་འདྲ་བྱེད་དུས་ད་ང་ཚོ་ཚང་མ་ལ་དེ་བཅར་དུས་ཨ་ནི་ང་ཚོ་གི་ད་ཅིག་ག་ལབ་དགོས་རེད། དེ་ལ་སེམས་འཚབ་གནང་མཁན་དང་རྒྱབ་སྐྱོར་གནང་མཁན་དང་ཚང་མ་ལ་ཅིག་གསལ་བསྒྲགས་དང་གསལ་བཤད་འདྲ་བོ་ཅིག་མ་བྱས་ན་ཡང་མ་འགྲིག་ངེས་འདྲ་བོ་ཅིག་རེད་ཤག་ཨ་ནི་འདུག་སེམས་ད་ད་ལྟ་བར་དུ་གི་ང་ཚོ་གནས་སྟངས་དེ་ཨེ་འདྲ་འདྲ་བོ་ཅིག་ཡིན་ཞུ་འདོད་ཅིག་བྱུང་སོང་། ཨ་ནི་འདི་མཉམ་པོ་ལ་ཨ་ནི་ང་ཚོ་ད་ལྟ་དེ་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་རྣམ་པ་གིས་ཨ་ནི་ཕྱོགས་གཅིག་ལ་སྤུངས་ནས་ཨ་ནི་ཁོ་རང་རྣམ་པ་གིས་ད་ལྟ་དེ་ཐག་གཅོད་གནང་རྒྱུ་ད་ཨ་ནི་ཁོ་རང་རྣམ་པ་གིས་སོ་སོའི་གི་ལས་འགན་གྱི་གཞི་བཟུང་མེད་པ། ཨ་ནི་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་མངའ་འོག་ལ་ང་ཚོ་བོད་མི་མང་ཚང་མ་ཡོད་རེད། ད་ལྟ་ཚོགས་ཁང་འདི་ནང་ལོགས་ལ་ཚང་མ་ལ་གི་སྡུག་དཀའ་ལས་བརྒྱབ་ནས་སོ་སོ་ངས་ག་དུས་ནས་ཞུ་གི་ཡོད་ར། ཚང་མ་སོ་སོ་རྒྱ་གར་བལ་ཡུལ་ད་བོད་ནས་ཕེབས་རྒྱུ་ད་ལྟ་ཨེ་ལས་མང་ང་སྐུ་ངལ་བ་བྱུང་བ་རེད། ཨ་ནི་ང་ཚོ་བསམ་པའི་དེ་བ་ལ་མི་ཚང་མ་ལ་སོ་སོ་སོ་གི་གཏོང་ཡོད་ཟེར་ཡོད་ད་དེ་རྩེ་ཁ་ད་མེ་ཚེ་ར་ཞིག་ཡག་ག་ཡོང་མ་ཡོང་བསམ་ནས་ང་ཚོ་ཚང་མ་ལ་དེ་ལེན་རྒྱུ་རེད། ཡིན་པ་ཡིན་ནའི་སྡུག་དཀའ་ལས་བརྒྱབ་ནས་ཨ་ནི་ཚང་མ་ལ་གི་ཚོགས་ཁང་ནང་ལོགས་ལ་ཨ་ནི་ཕྱག་དངུལ་གནང་རྒྱུ་འདི་རེད་མ་གཞི་ལོ་གཉིས་ལ་ཨ་ནི་ང་ཚོ་གི་ད་ལྟ་དེ་ས་གནས་དེ་གི་ཨ་ནི་མི་མང་གི་འོས་འདེམས་གནང་རྒྱུ། ཨ་ནི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ལམ་སང་ཁོ་ར་པད་ཁོ་ར་ཚང་མ་ལ་འགྱུར་བ་བཏང་ཡ་སོགས་པ་དང་དེ་འདྲས་ར་ཅིག་ཅིག་གནང་ཡ་དེ་ཁོ་རང་རྣམ་པ་ལ་ཐོབ་ཐང་ཡང་ཡོད་མ་རེད། གནང་ནས་འགྲིག་གི་ཡོད་མ་རེད། ཨ་ནི་སྔས་མ་ང་ཚོའི་པད་ཁོ་ར་སྤྱི་ཚོགས་ནང་ལ་ད་དུམ་བུ་ག་འདྲས་ཡོད་པ་ལྷན་རྒྱས་ཚང་མ་མཁྱེན་གྱི་ཡོད་རེད། ངས་འདི་ཞུ་མི་དགོས་བྱས། ཡིན་ནའི་འདི་ལས་ལྷག་ག་དེ་ལ་ད་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་གཅིག་པོ་མིན་པ་བྱས་ར། ང་ཚོའི་གི་ཚོགས་ཁང་ལས་གྱོང་ཞུ་ར་ཤེས་བསམ་ཕལ་ཆེར་གྱི་ར་ད་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་དཀའ་རྙོག་དེ་ད་གཉིས་དུམ་བུ་གཉིས་ཆགས་པ་དེ་འདི་ཁོ་རང་རྣམ་པ་ནང་ཁུངས་ནང་ལ་སེལ་གྱི་རེད། ཡིན་པ་ཡིན་ན་ཁོ་རང་རྣམ་པ་མང་ཆེ་གི་སེམས་འཚབ་དེ་ཨ་ནི་ང་ཚོ་ད་ལྟ་ས་གནས་ཀྱི་ཨ་ནི་ཚོགས་ཁང་དང་ཨ་ནི་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་ཡོངས་ཀྱི་ང་ཚོ་ཚོགས་པ་ཅིག་ཡིན་ཙང་འདི་ལ་སེམས་འཚབ་གནང་ནས་ཨ་ནི་ཕན་སྐྱོད་ཡིན་རེད་ཤག་ཟེར་ཅིག་ཞུ་འདོད་བྱུང་སོང་། བྱས་ཙང་ད་འདི་ཡི་ཁོ་ར་དེ་འདྲ་མ་ཟད་བར་དུ་ཨ་ནི་ཉི་མ་རྟག་པར་ཞིག་ཆུ་ཁྱི་ནང་རེད་ཤག་ད་དེ་རིང་འདི་ལ་ཧོབ་ཏག་ཧོབ་ཏག་ཨ་ནི་རྒྱུན་ལས་ཚོ་ལ་ཞུས་ས་ད་ཁོ་རང་རྣམ་པ་ཕེབས་མ་ཐུབ་ནས་ཐུགས་ཁག་མེད་ཞུ་རྒྱུ་རེད་ཤག་ར། ཨ་ནི་སང་ཉིན་དེ་ལ་ད་མི་ཚང་མ་ལ་ལས་ཀ་ལ་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་གི་ད་ལྟ་དེ་ལ་ཡོང་རྒྱུ་མི་མང་ཚང་མ་ལ་ཕྱག་ལས་ཡོད་རེད། ལྷན་རྒྱས་ཚང་མ་ལ་ཕྱག་ལས་ནང་ཧོབ་ཏག་ཧོབ་ཏག་ཕེབས་ཐུབ་ཐོག་ནས་སང་ཉིན་རྒྱུན་ལས་ཚོ་ལ་ཉི་མ་གཅིག་གི་ང་ཚོ་ སྔོན་ནས་ཞུ་མདོག་ཁ་ནས་ཕལ་ཆེར་ཕེབས་ཐུབ་མདོག་ཁ་པོ་རེད་བསམ་གྱི་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་ལྷན་རྒྱས་ཚང་མ་ལོ་ཨ་ནི་སང་ཉིན་དེ་ལ་ཕྱག་ཚོད་7་པ་ལ་ཆིབས་བསྒྱུར་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ད་སྤྱིར་བཏང་གི་ང་ཚོའི་གི་ད་ལྟ་ང་རེ་ང་དང་ཨ་ངེད་ཀྱི་རྒྱུན་ལས་ཚང་མ་ལ་ག་དུས་ནས་བཀའ་མོལ་ཞུ་གི་ཡོད་ས་རེད་བ། ཨ་ནི་ལ། ད་ནི་ང་ཚོ་སྤྱི་ཁང་དང་ཚང་མ་སྒོ་ཕྱེ་བཞག་ཤག་ང་ཚོ་ཕྱི་ལོགས་སྒུག་བསྡད་ཡོད། ང་ཚོ་ས་སྟེང་ཆུ་ཚོད་7་པ་ནས་སྒུག་བསྡད་ཡིན་པ་ང་ཚོ། ཨ་ལས་ད་ལྟ་དེ་ལ་ང་ཚོ་དེ་འདུག་ཚོགས་གཙོ་ལགས་ཚོགས་གཙོ་ལགས་ལ་ཡིན། བཀའ་མོལ་གནང་དང་། ནོར་བུ་ལགས། ཨ་ལས་ང་ཚོ་དེ་ཚོགས་ཁང་ཕྱི་ལོགས་ལ་ཞེ་པོ་ཞིག་བསྡད་ཡིན་རོགས་ཆུ་ཚོད་1། གཞི་ནས་དོ་སྣང་བྱུང་སོང་ར་ཚོགས་ཁང་སྒོ་ལྕགས་སྐོར་བརྒྱབ་མི་འདུག་རྒྱབ་ལོགས་པར་ཀིང་ལོག་དང་ཚང་མ་ལོག་ཨ་ནི་ང་ཚོ་གི་ཡང་ཁྱེད་རྣམ་པ་གི་ཅིག་ཆེ་ཡ་དེ་རྒྱུ་མཚན་ག་རེ་ཡིན་ན་བསམ་ནས་འདུག་ཟེར་ནས་བསྡད་དེ་ཡོད་ཕྱི་ལོགས་ལ་རོ། ཨ་ནི་དེ་བྱས་ཙང་ང་ཚོའི་གི་ད་ལྟ་དེ་ཁོང་རྣམ་པ་གཅིག་གི་དེ་ལ་ཁྱེད་རང་ལ་ཞལ་པར་ཕུལ་བཞག་རོ། འདི་ང་ཚོ་ཚོགས་ཁང་འདི་པར་ཀིང་ལོཊ་ནས་བྱས་བྱས་ཨ་ནི་འདི་བྱས་ནས་ག་རེ་ཟ། མདུན་གྱི་འདི་པུ་ར་ལ་སྒོ་ཕྱེ་བཞག་དེ། འདི་བྱས་ཕྱི་ཐོག་ནས་ཨ་ནི་ད་ལྷན་རྒྱས་ཚོ་ཆིབས་བསྒྱུར་གནང་རྒྱུ་རེད་ཤག་ཞུ་ཡ་རེད་ཤག་འདི་ཕྱི་ཐོག་ནས། ད་སྤྱི་བ་གི་སྤྱི་སེམས་ཁྱེར་དགོས་ད། ཐུག་ཐུག་མི་འདུག་ང་དང་ང་རང་། ང་ཉི་མ་རྟག་པར་ཟུག་ཡོད་དེ་ཐུག་ཡོད་དེ་དུས་ཚོད་འགོར་མི་འདུག་རེད་ད། དེ་ནོར་བུ་ལགས་ཁྱེད་རང་གིས་ད་གིན་དེ་ལ་ང་ལ་ཁ་པར་ནང་ལོགས་གསུངས་སོང་། ཨ་ནི་ད་ལྟ་དེ་གཞན་དག་ཅིག་གིས་ཞལ་པར་ནང་ལོགས་ད་ག་རང་གསུང་གི་འདུག་ར། དང་པོ་རང་ཐུག་ཚར་རེད། ཉི་མ་རྟག་པར་ཐུག་ཡ་མི་འདུག་ཟེར། ད་ག་རེ་ལབ་ན་སྤྱིར་བཏང་གི་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ལས་ཚོ་གི་ད་ལོ་2་ཀྱི་དམ་བཅའ་བཞག་པ་རེད། ད་ག་དུས་འགོ་འདུག་ན་ཨ་ནི་ཁོང་རྣམ་པ་ཕྱག་ལས་གནང་གི་ཡིན་ཟེར། ད་ཕལ་ཆེ་བ་དེ་ང་ཚོ་ག་རེ་བྱེད་ལབ་ན་ད་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ང་རས་ལོ་མང་པོ་བྱས་ཡོད་རོ། སོ་སོ་དགོས་ན་མ་གཞི་ང་ཚོ་ཚོགས་ཁང་ལ་ཡོང་དགོས་ཡ་ཡོད་མ་རེད། ལས་ཀ་བྱེད་དགོས་ཡོད་མ་རེད། ཡིན་པ་ཡིན་ནའི་ཛ་དྲག་ཡོད་དོ་ནས་ད་སུ་ཡིན་ནའི་ཨིན་འདྲ་ཟེར་ནས་བཅར་ཡ་ད་ཨིན་འདྲ་འདྲ་བོ་ཅིག་ལུགས་སྲོལ་ཡོད་རེད། ལྷག་པར་དུ་ད་ད་ལྟའི་གི་གནས་སྟངས་འདི་ལྷན་རྒྱས་ཚོ་གིས་ཨ་ནི་འདུག་བྱས་ནས་ག་ས་ཐག་གཅོད་ཅིག་གནང་བ་གི་ཨ་ནི་འདི་གི་རྐྱེན་གྱིས་ཨ་ནི་ད་ལྟའི་དེ་ལ་ཨིན་འདྲ་འདྲ་བོ་ཅིག་ཛ་དྲག་ཆགས་སོང་། ཨ་ནི་ཁྱེད་རང་གིས་གསུངས་པ་དེ་ང་ཚོའི་གི་མི་མང་ད་ཚང་མ་ལོ་ལ་ཞུས་པ་ཡིན། ད་དེ་རིང་དེ་ལ་ཁོ་རང་རྣམ་པ་ཕེབས་ཐུབ་ཡ་མི་འདུག་ཟེར། ཁོ་རང་རྣམ་པ་ཚང་མ་ལོ་ད་གང་ལྟར་མ་ལྟར་ཚོགས་ཁང་ནང་ལ་སུན་ཅིག་ཡོད་པ་རེད། ད་ཕེབས་ཀྱི་ཡིན་གསུངས་རེད། ཁོ་ཚོས་ཕེབས་ཀྱི་ཡིན་གསུངས་དུས་ད་ང་ཚོས་ཀྱི་ད་ཁྱེད་རང་ཚོ་རྒྱུགས་ང་ཚོ་ཡོང་གི་མེད་ཟེར་ཞུ་ན་ནི་མ་འགྲིག་རོ། འདུག་ཟེར་ན་ང་ཚོས་ཀྱི་མཉམ་པོ་ལ་མ་བཅར་རང་བཅར་རོ་ཞིག་ཁེལ་སོང་། ཨ་ནི་བྱས་ཙང་ད་ནི་ལྷན་རྒྱས་ཚོ་ད་ལྟ་ཚོགས་གཙོ་གཙོས་པའི་རྒྱུན་ལས་ལྷན་རྒྱས་ཚང་མ་ལོ་ཨ་ནི་སང་ཉིན་ཕྱག་ཚོད་7་པ་ལ་ཡིན་གཅིག་ད་དེ་རིང་ད་ཁྱེད་རང་རྣམ་པ་དེ་ཚོགས་ཁང་ལ་སྒོ་ལྕགས་རེ་ཞིག་སྐྱོན་ཁ་ཕེབས་ན་མ་གཞི་འདི་ཚང་མ་ལ་སྒོ་ཕྱེ་དེ་དང་མདུན་དང་རྒྱབ་དང་ཚང་མ། ཨ་ནི་འདི་མཉམ་པོ་ལ་ཨ་ནི་སང་ཉིན་དགོང་དག་དེ་ལ་ང་ཚོ་འདུག་བཞིན་བཅར་ཡ་ཡིན་བསམ་གནང་ཞེས་ད་ག་དུས་ག་ཚད་བཅར་དགོས་ན། ཕེབས་རོགས་བྱས་ན་ཡག་པོ་ད་ལྟ་ཕེབས་ན་ཡག་པོ་འདུག་སང་ཉིན་འགོ་ནས། ད་དང་པོ་ད་ཨ་ནི་ངས་ཀྱི་འདི་ཞུ་ཡ་འདི་ཨ་ནི་དེ་འདྲ་བ་ཅིག་ཡིན། ད་དེ་རིང་ད་ལ་མི་མང་མང་པོ་ཞུ་བཞིན་ཡོད་ཙང་ཨ་ནི་རྟག་པར་ཞིག་ང་རང་རང་གི་ཞུ་མ་དགོས་བྱས་ན་ཨ་ནི་ལྷན་རྒྱས་ཚོ་ག་རེ་གསུང་ཡ་ན་ཨ་ནི་གསུང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ད་ཐུགས་རྗེ་ཆེ། ཨོ་ཡ་ནོར་ལགས་ཐུགས་རྗེ་ཆེ་ལོ། དེ་རིང་ང་ཚོ་ཡོང་ཐུབ་ཡ་མི་འདུག་ངས་དང་པོ་ལ། ལ། ཡིན་ང་ནུ་མ་མེད། ཞུས་ཙང་ངས་དེ་རིང་ང་ཚོ་ཐུག་ཐུབ་ཡོད་རེད་མི་འདུག་ང་ཚོ་ཐུག་ཚར་ཡིན་པ་ཞུས་མ་གི་དེ་རིང་། གསུངས་སོང་། ཐེངས་མ་ང་ཐེངས་མ་གཉིས་ང་ཚོ་མཇལ་ཚར་གསུངས་སོང་གསུངས་སོང་། ངས་ཀྱི་ཞུས་པ་ཡིན། ཡིན་ནས་དང་པོ་གི་དེ་ལ་ཁྱེད་རང་རྣམ་པ་གི་མཐའ་སྡོམ་དེ་ལ་ག་རེ་ལབ་ན་ང་ཚོ་དེ་རིང་བར་དུ་ཚོགས་འདུ་ཚོགས་ནས་ཨ་ནི་ང་ཚོ་ཐག་གཅོད་ཅིག་བྱས་ནས་ཨ་ནི་གསུང་གི་ཡིན་གསུངས་སོང་ཨ། ད་ཐག་གཅོད་དེ་ག་རེ་རེད་ལབ་ན་ང་ཚོའི་གི་པད་ཀོ་རེ་མི་མང་ཚང་མ་ལ་ང་ཚོ་སྐད་ཆ་ད་ཐག་གཅོད་ནི་ང་ཚོ་ད་ལྟ་བར་དུ་གས་ཞལ་པར་དང་གས་སྐོར་ཅིག་སླེབས་ཡ་བཟོ་ཞིག་མི་འདུག་ཨིན་འདྲ་རེ་ཅིག་ཞུ་རྒྱུ་བྱུང་རོ། ཨ་ནི་འདི་བྱས་བྱེད་དུས་ཨ་ནི་ད་ཨ་ནི་ཐག་གཅོད་དེ་གས་མེད་ན་ཨ་ནི་ཁོ་རང་རྣམ་པ་ཚང་མ་ཕེབས་ཀྱིན་སོང་རེད། ད་མི་མང་ལ་ང་ཚོ་བཀག་ཐུབ་མ་རེད་མི། ཨ་ནི་ཁོ་རང་ཚོ་ཕེབས་ཀྱིན་གསུངས་དུས་ཨ་ནི་ད་ཁྱེད་རང་ཚོ་རྒྱུགས་ཨ་ང་ཚོ་ནང་ལ་བའི་ཚ་ཏིག་ཏིག་ཅིག་བསྡད་ཀྱིན་ལབ་ན་མ་འགྲིག་རོ། ད་ཁོ་རང་ཚོ་ཚང་མ་ལ་བཅར་གྱི་ལ་ད་ཨ་ནི་ངའི་རྒྱུན་ལས་ཚང་མ་ལ་ད་ང་ཚོ་འགྲོ་རྒྱུ་རེད་ཤག་མ་གཞི་མི་མང་ཚང་མ་ལ་བཅར་ཡ་རེད་ཤག་ད་གཅིག་བྱས་ན་ཡང་རྒྱུན་ལས་དང་ཡིན་ད་སུ་ཡིན་ན་ཡོང་སྲིད་ཀྱི་རེད། ཕེབས་སྲིད་ཀྱི་རེད་བསམ་ནས་ཨ་ནི་ང་ཚོ་འདུག་བྱས་ནས་བཅར་ཡིན། ཨོ་དེ་འདྲ་རུ་བྱེད་རེད་ཤག་ཨ་ནི་དེ་འདྲ་ཡིན་ན་རོ་ད་དེ་རིང་ད་ལ་ཁྱེད་རྣམ་པ་དགོངས་འཆར་སྐྱོན་གི་མེད་ན་རོ་ཨ་ནི་སང་ཉིན་དགོང་དག་ཨ་ནི་ཕེབས་རོགས་གནང་། ང་ཚོ་ཕྱག་ཚོད་7་པ་ལ་ཡང་བསྐྱར་དུ་ཅིག་བཅར་ཆོག་པ་བྱས། ཨ་ནི་དེ་རིང་ད་ལ་ཧོབ་ཏ་གོ་ད་རྒྱུན་ལས་ཚང་མ་ལ་ད་ཅིག་ག་ལ་འོ་རེད། ང་ཚོ་ཡིན་ན་ད་ལས་ཀ་ནས་ཧོབ་ཏ་གོ་ད་ཡོང་རྒྱུ་རེད། ད་ཡིན་ནས་དེ་རིང་ད་ལ་ཁྱེད་རྣམ་པ་བཅར་མ་ཐུབ་ཡིན་ནས་ད་ཉི་མ་གཅིག་ཡོད་དུས་ཚོད་སྤྲད་དོ་ན་ཕལ་ཆེར་བཅར་ཐུབ་ཡོད་ཀྱི་རེད་བསམ་གི། ཨ་ནི་སང་ཉིན་ད་ལ་ང་ཚོ་ཕྱག་ཚོད་7་པ་ཡིན་ད་ལ་བཅར། བྱས་ཙང་བྱས་ང་ཚོ་དེ་དང་པོ་མ་རེད། ང་ཚོ་འདི་སྔོན་ལ་ཐུག་ཚར་རེད། ད་ང་ཚོ་གཅིག་པོ་མེད་པ་བྱས་མི་མང་ཚོ་བཅར་གྱི་ཡིན་གསུང་གི་ཁ་ཆེ། ང་ཚོ་དེ་ཐག་ཆོད་ང་ཚོ་ག་ཚོད་བྱས་པ་ཡིན་ན་ཐག་ཆོད་བྱས་ལེགས་མི་འདུག་ཁྱེད་རང་རྣམ་པ་དང་ང་ཚོའི་ཕར་ཚུར་བར་སྐོར་ཊེ་བལ་ན་རིང་པོ་ཞིག་བཙུགས་རྐུབ་བཀྱག་གམ་བསྡད་ནས་ཕར་ཚུར་གདོང་པ་ར་ཞིག་ལྟ་བསྡད་ན་མ་གཞི་གལ་དགོས། ཨ་ནི་སྐད་ཆ་རང་འཇགས་རང་འཇགས་ཁོ་རི་པིཊ་ར་བྱས་ན་མ་གཞི་གལ་དགོས་ཅིག་ལེགས་མི་འདུག་ནོར་བུ་ལགས་ཁྱེད་རང་ཐུགས་བསམ་བཞེས་དང་། ད་ལྟ་བར་དུ་ང་ཚོས་ག་རེ་ཐག་ཆོད་ལེགས་སོང་། མ་རེད། ཁྱེད་རང་གིས་ག་དུས་ཞུས་ཡོད་ན་དེ་ངས་ཡིག་ཐོག་སྤྲད་རོགས་ཞེས་ལབ་སོང་། ཡིག་ཐོག་དེ་ང་ཚོ་སྔོན་མ་ནས་ཕུལ་ཚར་རེད། བསྐྱར་དུ་ཕུལ་གྱི་ཡིན། ཕྱག་ལ་ཕུལ་གྱི་ཡིན། རེད་བ། ཡིག་ཐོག་ཞུས་ན་མི་མང་དགོས། ནོར་བུ་ལགས་ད་ཡིག་ཐོག་ དེ་གསུང་མ་གནང་ན་རེད་བ། ད་དང་པོ་ང་ཚོ་མ་དཔེ་སེམས་པ་གླིང་ནས་དཀོན་མཆོག་ལགས་ཀྱིས་ཐལ་མོ་སྦྱར་ནས་ཞུས་པ་ཡིན་རེད་བ། ད་ང་ཚོ་ད་ལྟ་ཨ་ཅག་ནོར་བུ་ལྷ་མོ་ལགས་ཁོང་ཚོ་ལ་ངའི་དང་ཚོ་བུད་མེད་དང་ཚོ་ང་ཚོ་ས་གནས་ནིའུ་ཡོག་གི་བུད་མེད་ཚོ་གི་འོས་ཤོག་བླུག་རྒྱུ་རེད་མི་ཤེས། ཁོང་ཚོ་ལངས་བཞག་རྒྱུ་ད་ག་ཚོ་ལངས་བཞག་རྒྱུ་མ་རེད་ད། མི་ཤི་ན་རོ་ལ་བདག་པོ་ཡོད་རེད། བྱས་ཙང་མ་རེད་ད། ཨ་ལས་ཁྱེད་རང་དང་པོ་གསན་གནང་ད། ང་ཚོ་ས་གནས་འདི་ལ་ཡོད་པའི་གི་འོས་ཤོག་བླུག་བཞག་རྒྱུ་འདི་གའི་ཚང་མ་ནིའུ་ཡོག་ས་གནས་ཀྱི་མི་རེད། འདི་ས་གནས་འདི་གི་རྙོག་དྲ་དེ་ས་གནས་འདི་གི་སེལ་དགོས་ཀྱི་རེད། ནིའུ་ཡོག་ས་གནས་ཀྱི་རྙོག་དྲ་དེ་ནིའུ་ཡོག་ས་གནས་ཀྱི་སེལ་དགོས་ཀྱི་རེད་མི་ཤེས། དབུས་བུད་མེད་ཚོགས་པའི་གི་ད་ལྟ་བར་དུ་ཁ་ཅིག་ནས་སྤྱི་ལེ་2་ཀྱི་སྐད་ཆ་བཤད་བསྡད་ཡོད་རེད་བ། སྔོན་མ་ང་ཚོ་གི་དབུས་ཀྱི་ཁས་ལེན་ང་ཚོས་བྱས། ང་ཚོ་གི་ཁོང་ཚོ་དེ་ག་ཚོད་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གི་ཁས་ལེན་དེ་སྡོམ་རྒྱབ་ཡ་དང་ཚང་མ་བྱས་རེད། ང་ཚོ་གི་ཁར་ཉན་པ་རེད་མི་ཤེས། ཁོང་ཚོ་གི་ཁར་ཉན་མེད་པ། ད་ད་ལྟ་ག་འདྲས་བྱེད་དགོས་རེད། བྱས་ཙང་དེ་ས་གནས་འདི་གི་འོས་ཤོག་བླུག་རྒྱུ་གི་བུད་མེད་དང་ཚོ་ནིའུ་ཡོག་ས་གནས་ཀྱི་མི་མེད་པ། ཨ་ནི་ཁྱེད་རང་རྣམ་པས་ཀྱི་ས་ཡིག་ཅིག་རྒྱབ་རོགས་བྱེད་དང་། མི་མང་མི་མང་ཚང་མ་དེར་སླེབས་ཡོད་ད། མི་མང་ལ་ཅིག་སླེབས་པས། མི་གཅིག་མི་གཅིག་གསུམ་མི་གཅིག་དང་ནི་མི་མང་ལ་ཡ་ཤ་བྱེད་ཀྱི་དེ་གི་སུ་ཡོད་ད་ལི། ཤོག་ཁོང་ལས་ཀ་དེ་ཡོད། མི་མང་ལ་ཅིག་མི་མང་ལ་ད་རེ་རེ། ཕེབས་ཤོག་ད་རྒྱ་མི་དམར་ཤོག་ནང་བཞིན་ཁྱེད་རང་ཚོ་བོད་མི་ཁ་ཅིག་ག་རེ་བྱེད་ཀྱི་རེད་པས། ད་མི་མང་ནང་མེད་རེད་པས། རྒྱལ་བ་རིན་པོ་ཆེ་གི་མི་མང་ཡོངས་དང་བོད་སུ་རེ་གནང་ཀྱང་དེ་ཡང་དུ་སུ་རྒྱ་ཚར་རེད་ག་རེད། སང་ཉིན་ཆུ་ཚོད་7་པ་ཤོག་ལ་ད། ཨོ་ད་ཆུ་ཚོད་7་པ་ལ་ཕེབས་རོགས་གནང་ད། ང་ཚོ་དེ་ངོས་ལེན་མེད་ཞེས་ལ་ཡ་ཆེད་དུ་སླེབས་ཡིན། ད་ཁྱེད་རང་མི་འདུག་ཨ། ཨ་ནི་ང་ཚོ་སྤྱི་ཁང་དེ་ལ་པེ་ཤ་ཞུ་རྒྱག་དུས་ཚོད་མང་པོ་བཏང་རྒྱུ་ར། དེ་སྤྱི་ཁང་དེ་དེ་ནས་དང་མེད་བཏང་ནས་སྒོ་ལྕགས་མ་བརྒྱབ་ནས་བཞག་ཡ་དེ་དེ་སུས་མི་སེར་དེ། སྤྱི་མཐུན་ཚོགས་པ་གི་མིང་ཁྱེར་ར་ལས་ཀ་དེ་དངོས་གནས་མ་བྱེད་ནི་ག་འདྲ་རེད་དེ་འདྲ། ད་ལྟ་བར་དུ་སུ་གཅིག་ཐག་ཆོད་མ་རེད། ཁྱོད་ཚོ་ཟླ་བ་5་ལ། སྒོ་ལྕགས་མ་བརྒྱབ་འགྲོ་ད་དེ་སྤྱི་ཁང་གི་ཅ་ལག་དེ་མ་ཅ་ལག་བརླག་ན་ཡང་ཅ་ལག་བརླག་སོང་ལབ་ཀྱི་ར། སྔོན་མ་གི་ད་ལྟ་དེ་རྒྱུན་ལས་ཟུར་པ་རྣམ་པ་ཚོ་གི་ཨེ་འདྲ་གནང་བ་རེད་ཁོང་ཚོ། བུད་མེད་ཚོགས་པ་གི་ཐག་གཅོད་བྱེད་མཁན་ང་ཚོའི་དཀོན་མཆོག་མ་རེད། ང་ཚོ་གི་ཧོར་གྱི་བདག་པོ་རྒྱག་མཁན་དང་མི་མང་ལ་དེ་ཞབས་ཕྱི་ཞུ་མཁན་གྱི་ལས་ཀ་རེད་མ་གཏོགས། དེ་བུད་མེད་ཚོགས་པ་དང་ཡང་མ་ཐག་གཅོད་བྱེད་མཁན་དེ་སྤྱི་འཐུས་ཁག་ལ་ཐག་གཅོད་བྱེད་མཁན་དཀོན་མཆོག་ཡོད་མ་རེད། ཚོགས་པ་གི་ཚོགས་པ་ཐག་བཅད་བྱས་ཟེར་ནས་ཚོགས་པ་ཁ་ཐུག་ཁ་ཐུག་པ་ཡིན་སྲིད་ལོ་ན། ཚོགས་པ་ནི་ཚོགས་པ་ཚོགས་པ་ར། ཚོགས་པ་ཚོགས་པ་ཚོགས་པ། ཨོ་ད་ང་ཚོ་དེ། ཨོ་ད་ང་ཚོ་དེ་རིང་འདི་ལ་ང་ཚོ་མི་མང་ཡིན་པ་ཆ་ནས་ང་ཚོ་འགན་ཁུར་ནས་ད་དེ་ཚོགས་ཁང་དེ་ག་འདྲ་རྒྱག་དགོས་འདུག་ལྟ་ནས་ཨ་ནི་ང་ཚོ་སྒོ་ལྕགས་ཅིག་བརྒྱབ་ནས་འགྲོ་རོགས། ཡ་ཁྱེད་ཚང་མ་ལ་སྐད་ཆ་མ་བཤད་ནས་མདུན་ལ་རྒྱུགས། ཚང་མ་མདུན། དེ། ཚང་མ་དེ་མདུན། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ངས་ཆ་ག་དེ། ད་དང་པོ་ལོ་ཚང་མ་ལོ་ངས་སྐད་བརྒྱབ་ས་ར། སང་ཉིན་བོད་རིགས་སྤྱི་མཐུན་ཚོགས་རྒྱུན་ལས་ཚང་མ་ལོ་སང་ཉིན་ཆུ་ཚོད་7་པ་ལ་ཡོང་རོགས་བྱེད་ཟེར། བུད་མེད་ཇུས་གཏོགས་བྱས་སོང་ཟེར། སང་ཉིན་ཆུ་ཚོད་7་པ་གང་ག་ཤོག་ཚང་མ་ལོ་ངས་བུད་མེད་ཀྱི་ཇུས་གཏོགས་བྱས་སོང་། ཆུ་ཚོད་7་པ་ལ་ཤོག་ལབ་ས་སང་ཉིན། ངས་ཟིན་རོགས་ཆོག་སྟེ་ཟེར་ན། སང་ཉིན་ཆུ་ཚོད་7་པ་ལ་ཡོང་རོགས་བྱེད། སང་ཉིན་ཆུ་ཚོད་7་པ་ལ། ང་ཚོ་མི་མང་ཡིན་ད། སང་ཉིན་ཆུ་ཚོད་7་པ་ལ་ཕེབས་རོགས་བྱེད། ང་ཚོ་ཡོང་ཡ་ཡིན་དེ་ལ། མི་མང་གི་ཞི་བའི་ཐོག་ནས་གྲོས་མོལ་བྱེད་ཡ་གི་རེ་སྐུལ་བྱེད་ཀྱི་ཡོད། ནང་དེ་ཚོ་ བཀའ་ཆོས་བཀའ་ཆོས་བརྒྱད་པའི་དོན་དག་དེ་ཚོ་དྲང་པོ་ཅིག་མི་འདུག་ད། དྲང་པོ་ཡིན་ན་མི་མང་དང་མི་མང་གཅིག་པ་གཅིག་རྐྱང་འཛིན་དགོས། མི་མང་དང་མི་མང་ཁ་བྲལ་བཏང་ཡོད་དུས་སྐབས་ལ་མི་ཡག་པོ་མེད་པ་ད་ག་རང་ཁོ་རང་ཚོ་ཁོ་རང་ཚོ་ལྟ་བསྟན་ཡོང་དགོས། ང་ཚོ་ལ་སེམས་ཁྲལ་ཆེ་ཤོས་དེ་ག་རེ་འདུག་ཟེར་ན་ཧ་གོ། ང་རང་ཚོ་ཕྱི་དགྲ་བོ་འདུག་ཟེར་གི་ལྟ་ར་མེད་ནང་འདུག་ཟེར་ག་རེ་ཟེར། དཀའ་ལས་ཆེ་ཤོས་དེ་ང་ཚོ་གི་སྤྱི་ཁང་དུ་བསྡུ་གསོག་རྒྱག་གི་ཉེན་ཁ་དེ་གང་ཡིན་ཟེར་ན། རྒྱུན་ལས་དེ་ཚོ་ཁོ་རང་ཚོ་ལ་དགོས་ཡ་དེ་མ་གཏོགས་ང་ཚོ་སྤྱི་པ་ལ་བསམ་ཤེས་ཡོད་མ་རེད། དོན་དག་མེད་ས་གི་ལས་ཀ་རྐྱང་རྐྱང་བྱས་ནས་བསྡད་བསྡད་རེད། བུད་མེད་ཚོགས་པ་གི་རྙོག་དྲ་དེ་ཁོ་རང་ཚོ་གི་སེལ་ཡ་རེད་མ་གཏོགས་ང་ཚོ་སུ་གཅིག་ལ་དབང་ཆ་ཡོད་མ་རེད། དེ་ནིའུ་ཡོག་གི་ས་གནས་ཀྱི་སེལ་ཡ་རེད་མ་གཏོགས་ཅིག་རྡ་རམ་ས་རི་རྡོག་རྡོག་ལ་དབང་ཆ་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། ད་དེ་གི་སེལ་བ་རེད་མ་གཏོགས་ཅིག་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཁ་ཤས་ཤིག་གིས་འཕྲིན་གཏོང་འདྲ་བོ་ཅིག་བཏང་། ཡི་གེ་འདྲ་བོ་ཡིག་ཆ་འདྲ་བོ་ཅིག་སྟེར། ཡི་གེ་ང་ཚོ་ཡིས་འབྲི་ཤེས་ཀྱི་ཡོད། དེ་འདྲ་བྱས་ནས་གོ་ང་ཚོ་གི་དེ་མང་གཙོ་དེ་ག་ལ་རེད་ད། དྲིན་ལན་ཅིག་གི་མང་གཙོ་ཐབས་ཆག་འདི་འདྲ་འཛམ་བུ་གླིང་ལ་ཡོད་མ་རེད། དེ་ཚོ་སྤྱི་འཐུས་ཚོགས་པ་དུས་ཚོད་བརྒྱབ་ནས་ཕར་རྡ་རམ་ས་ལ་དབུས་བུད་མེད་མཉམ་དུ་འགྲོ་ཡོད་ཟེར་ད། དབུས་བུད་མེད་ཁ་ལ་ཉན་ན་དབུས་བུད་མེད་ཚོ་འགྲོ་ཡོད་མ་དེ་ལ་བསྡད་ནས་ག་བ་ཡིན་ཟེར། ང་ལ་ཡ་དྲི་བ་ཁ་ཤས་ཅིག་དང་འབོད་སྐུལ་ཞུ་ཡ་ཡོད་རེད་བ། ཨ་ནི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་རིའི་དམངས་གཙོ་ཡང་དག་པའི་རྒྱལ་ཁབ་ལ་བསྡད་དེ་ཡོད་ནས་ལས། ཨ་ནི་ཕ་གི་ག་རེ་ཟེར་རེད། ང་ཚོ་ད་ལན་གྱི་བཙན་བྱོལ་སྒྲིག་འཛུགས་ནང་བཞིན་གྱི་དེ་ག་རེ་ཟེར་རང་ལངས་ཆ་ལངས་བྱེད་ཀྱི་ནི་དེ་ཁྲིམས་ཀྱི་སྒང་ལ་མི་དེ། ཨ་ནི་ཡི་གེ་སྒང་ལ་དེ་ཉིད་དེ་ཚོ་གི་ཡར་དེ་མར་འཛུལ་བྱས་ནས་རང་ལངས་ཆ་ལངས་བྱེད་ཀྱི་ནི་སྡིག་པ་མི་གཙང་བྱས་ནས་ལས་ཀ་བྱེད་ཀྱི་འདུག་དེ་ལས་མིག་དཔེ་ལྟ་བྱས་ནས་བྱེད་དགོས་རེད་པས་ག་རེ་རེད། མི་མང་ལ་སྣང་མེད་གཏོང་དགོས་རེད་པས་ག་རེ་རེད། ཨ་ནི་ང་ཚོ་འདི་ག་རེ་ཟེར་རེད། མི་མང་གི་མ་རེད། རྒྱལ་བ་རིན་པོ་ཆེ་གིས་མི་མང་ལ་དམངས་གཙོ་ཡང་དག་པ་ཅིག་གསོལ་རས་གནང་བཞག་པ་དེ་ད་ཡར་འདུ་ཚོགས་རྒྱག་ཚར་བ་རེད་ག་རེ་རེད། མི་མང་སྣང་མེད་གཏོང་དགོས་ཡ་ག་རེ་རེད། རྒྱུ་མཚན་ག་རེ་རེད། ང་ས་གནས་ང་ཚོ་ས་གནས་ས་ཐོག་གི་མི་སྣ་ཡིན་ཟེར། མི་མང་དེ་ཕར་བཞག་ཨ་ནི་ཚོགས་ཁང་དེ་མི་མང་ཚང་མ་ཧ་རི་བ་རི་བྱེད་རྒྱུ་རེད། འདི་ཚང་མ་སྣང་མེད་བཏང་བྱས་ནས་ཁོ་རང་ཚོ་གི་རེད། ང་ཚོ་མི་མང་གི་འདོད་པ་ཙམ་ཞིག་བསྡུ་ཐུབ་ཀྱི་མེད་རེད་པས། ང་ཚོ་འདི་གྲོས་བསྡུར་བྱེད་ག་སླེབས་ཡོད་ཁོ་མི་འདུག་བ། ཨ་ནི་ད་ག་རེ་བྱས་པ་རེད། མི་མང་ནང་ཆོས་ཙམ་ཞིག་གཏོང་དགོས་ཀྱི་རྒྱུ་མཚན་ག་རེ་རེད་ཞུ་ཡ་ཡིན། ད་རེད། སང་ཉིན་ཆུ་ཚོད་7་པ་རེད། སང་ཉིན་ཆུ་ཚོད་7་པ་ཡིན་ངེས་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ། བོད་རིགས་སྤྱི་མཐུན་ཚོགས་པ་དེ་ཕ་གི་བུད་མེད་ལྷན་ཚོགས་ཀྱི་རེད། ང་ཚོ་འདི་མི་མང་གི་རེད། དེ་ཧ་གོ་དགོས་ཀྱི་འདུག་ད་ཇི་ལས་སོང་། ཨོ། དེ་ཧ་མ་གོ་ན་ཐག་གཅོད་བཏང་གི་ཡིན་ཟེར། ཕ་གི་ནས་ཡི་གེ་འབྱོར་ཞིང་འདི་ཐག་གཅོད་གཏོང་གི་ཡིན་ཟེར། ག་རེ་ཕ་གི་ཁྲིམས་ར་རང་ཅིག་བཙུགས་བཞག་ཡོད་རེད། འདི་ཁྲིམས་ཁང་འདི་བཙུགས་བཞག་ཡོད་ཟེར། ཕ་གི་བུད་མེད་ཚོགས་པ། ང་ཚོ་བོད་འདི་ནིའུ་ཡོག་གི་མི་མང་དེ་ཕ་གི་བོད་མི་མང་ལྷན་ཕ་གི་བོད་ག་རེ་ཟ་རྒྱ་གར་གི་བུད་མེད་ཚོགས་པ་གི་ལག་པ་ལ་ཡོད་མ་རེད་ད། ང་ཚོ་འདི་སྤྱི་ཁོངས་ཀྱི་བདག་པོ་རྒྱག་མཁན་ལས་བྱེད་ཁ་ཤས་དེ་ག་ལོ་2་ལ་སྤྱི་ཁོངས་ཀྱི་ཞབས་ཕྱི་བྱེད་ཀྱི་ཡིན། མི་མང་ཞབས་ཕྱི་བྱེད་ཀྱི་ཡིན་ཟེར་ནས་བསྡད་ཡོད་རེད་མ་གཏོགས་མི་མང་ཐག་གཅོད་བྱེད་ཀྱི་ཕྱིར་ནས་ཁྲིམས་ཁང་གི་ཡོད་མ་རེད། དེ་ཧ་གོ་དགོས་ཀྱི་ཡོད། དེ་ཡིན་དུས་སང་ཉིན་ཆུ་ཚོད་7་པ་ལ་ང་ཚོ་འདི་ཡོང་གི་ཡིན། ཡིན་གཅིག་མིན་གཅིག་རྒྱུན་ལས་སུ་གཅིག་མ་ཆད་ནས་ཡོང་རོགས་གྱིས། ཁྱེད་རང་ཚོ་སྤྱི་མི་ཡིན་ཟེར་ནས་ཞི་བའི་འཛམ་བུ་གླིང་ལ་ཁྱབ་བསྒྲགས་བཟོ་གི་འདུག་ང་ཚོ་སྤྱི་མི་རེད་འདུག་ག་རེ་རེད་འདུག་སང་ཉིན་ང་ཚོ་ཡིན་གཅིག་མིན་གཅིག་ལྟ་ག་ཡོང་གི་ཡིན་ཟེར་དེ་ཞུ་ཡ་ཡིན། ཨོ་སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ད་རེས་ང་བསྡད་ཡོད་ཡ་གཙོ་བོ་ད་ག་ཡིན་ན་ང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་མི་མང་ཡོངས་སུ་རྫོགས་པ་གི་གཉེན་ཉེ་གྲོགས་ཟེར་ཏེ་སྡུག་དཀའ་ལས་རྒྱབ་ནས་རེད་བ། ཨ་ནི་པེ་ཤག་ཡང་ན་སྔོན་མ་ཤོག་དང་པོ་ཡོད་དུས་ཙམ་པ་ལ་སོ་སོ་ཡིན་ན་སྒོར་མོ་500་ཐམ་པ་ཕུལ་ཡིན། དེ་ནང་བཞིན་སོ་སོ་དེ་དུས་ཙམ་པ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཡིན། དེ་དུས་ཙམ་པ་སྒོར་མོ་12000་ཐམ་པ་སྤྲད་བཞག་ཡོད་རེད་བ། དེ་ཙམ་པ་འདི་ས་གནས་འདི་མི་མང་ཡོངས་སུ་རྫོགས་པའི་གི་སྡུག་དཀའ་ལས་རྒྱབ་བཞག་དུས་དེ་ཁང་པ་དེ་འཇོག་རྒྱུ་རེད། དེ་ལ་ལྟ་རྟོག་བྱེད་མཁན་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་བཞག་རེད་མ་གཏོགས་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་བྱུང་སྟངས་དེ་རིགས་འདྲ་མི་འདྲ་བྱས་ནས་དགའ་མི་དགའ་མདོག་དང་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་འབྱེད་བྱས་ནས་དེ་འདྲས་བྱེད་མཁན་གྱི་ཚོགས་པ་བཙུགས་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་རེས་དེ་ལ་སླེབས་རྒྱུ་དེ་ས་གནས་བུད་མེད་ཆ་བཞག་པ་ཡིན་ན་ང་དང་ངའི་ཚེ་བྱས་ནས་བུད་མེད་ལ་འབྲེལ་བ་གང་མེད་པ་ཡིན་ན་ཡང་འདི་ས་གནས་ས་ཐོག་དེ་ལ་བསྡད་བསྡད་མཁན་མི་མང་ཡིན་པའི་ཆ་ནས་ག་རེ་ཞུ་དགོས་ཟེར་ན་ས་གནས་ནིའུ་ཡོག་ནིའུ་ཇར་སི་བུད་མེད་ལྷན་ཚོགས་འདི་གཉིས་འདི་གཉིས་ཆ་ནིའུ་ཡོག་ནིའུ་ཇར་སི་མི་མང་གི་བླུག་རྒྱུ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ས་གནས་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་དེ་ས་གནས་ནིའུ་ཡོག་མི་མང་གི་སྐུ་ཚབ་ཡིན་ན། འདི་ལ་དྲང་བདེན་བྱེད་དགོས་ཀྱི་རེད། གཅིག་གིས་རྒྱ་མི་གུང་ཁྲན་གྱི་བྱེད་སྟངས་དམར་ཤོག་ལྟ་བ་དང་རྩ་བ་ཉིད་ལ་བྱེད་རྒྱུ་ཡོད་མ་རེད་ཟེར་ཞུ་ཡ་ཡིན། དཔེ་ཆ་བཞག་པ་ཡིན་ན། ས་གནས་ནིའུ་ཡོག་ནིའུ་ཇར་སིའི་ཚོགས་པ་སྤྱི་འཐུས་ཁག་ཡོངས་རྫོགས་ཀྱི་འགོ་ཁྲིད་བོད་རིགས་སྤྱི་མཐུན་ཚོགས་པ་བྱེད་དགོས་པ་རེད། དེའི་གི་ཝ་ཙབ་ཚོགས་པ་དེ་ནང་ས་གནས་ཡོངས་རྫོགས་ཀྱི་ཚོགས་གཙོ་ཡོད། ཚོགས་པ་དང་སྤྱི་འཐུས་ཡོངས་རྫོགས་ཀྱི་ཚོགས་གཙོ་ཡོད། དེའི་གི་ཝ་ཙབ་དེ་ནང་ལ་སྐད་ཆ་ཁོ་རང་བཤད་ས་མེད་ཀྱང་ཡར་བཤད་ས་མེད་ཀྱང་ཁོ་རང་ཚོ་མར་ག་རེ་བཤད་ཀྱི་ཡིན་ན་མ་གཏོགས་ཡར་ཁྱོན་ནས་བཤད་ས་མེད་ཟེར་བཀག་བཞག་འདུག་ལབ་ཀྱི་འདུག་བ། དམར་ཤོག་གི་ལྟ་བ་རེད། དེ་རྒྱ་མི་གུང་ཁྲན་དང་ནོར་ཀོ་རི་ཡའི་བྱེད་སྟངས་རང་རེད་མ་གཏོགས་དེ་རྒྱ་མི་གུང་ཁྲན་རང་བྱེད་སྟངས་རེད་མ་གཏོགས་དམངས་གཙོ་ལུང་པ་དང་དམར་ཤོག་ད་དེ་དམར་ཤོག་ཆགས་ཚར་འདུག་ད་ང་ཚོ་ནིའུ་ཡོག་ བྱེད་སྟངས་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ལ་ད་རེས་དེ་ལ་སླེབས་པ་རེད། དེ་གཞི་བཟུང་གིས་ནིའུ་ཡོག་ནིའུ་ཇར་སི་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོགས་གཙོ་གཙོས་པའི་རྒྱུན་ལས་འདི་གས་དེ་གས་ནིའུ་ཡོག་མི་མང་ཁ་བྲལ་སྐོར་ལ་བཏང་སོང་ཟེར། དུམ་བུ་གཉིས་ལ་བཏང་གི་འདུག་ཟེར། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་གི་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་དགོངས་གཞི་སྒྲུབ་གི་མི་འདུག་ཟེར། དེ་ཁ་བྲལ་སྐོར་ལ་བཏང་གི་འདུག་ཟེར། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་དྲང་བདེན་མ་བྱུང་ཞིག་པ་དེ་ལ་སོ་སོ་ཡིན་ན་དེ་ལ་ཡང་མཉམ་ཞུགས་100%་བྱེད་ཀྱི་ཡིན་ཟེར་ཀྱང་བྱེད་ཀྱི་ཐོབ་ཐང་ཡོད། རྒྱུ་མཚན་ཡོད། གང་ཡིན་ཟེར་ན། སོ་སོ་ཆ་བཞག་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཉོ་དུས་ཙམ་པ་ལ་སོ་སོ་ཡིན་ན་པེ་ཤ་སྤྲད་བཞག་ཡོད་ཟེར་ཞུ་ཡ་ཡིན་རེད་བ། དེ་ཡང་པེ་ཤ་མ་སྤྲད་དེ་ཁ་རྒྱག་པ་བཤད་བཤད་རྒྱ་མེད། ཅི་བྱས་ན་ས་གནས་རྒྱུན་ལས་དེ་ཚོ་ཁ་ཤས་ཀྱིས་པེ་ཤ་སྤྲད་ཡོད་མེད་གང་ཧ་མ་གོ་རེད་བ། ཡིན་ན་ཡང་དེ་ལ་ཡང་དབང་ཆ་སྒེར་གཅོད་བྱས་དམར་ཤོག་གི་ལྟ་བ་བཟུང་དེ་ལ་ཡང་ཝ་ཙབ་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཡོད་མཁན་གྱི་ཚོགས་པ་སྤྱི་འཐུས་ཁག་གི་ཚོགས་གཙོ་དེ་ཚོ་གི་ཝ་ཙབ་ཡང་ཅིག་བཀག་འདུག་ལོག་འགྲོ། ཏྲ་ལི་ཏྲ་ལི་བཀག་ནས་སྐད་ཆ་ཁོ་རང་བཤད་ས་མེད་པ་བཟོ་བཞག་འདུག་ལོག་འགྲོ། Oh my God. ཁོ་རང་ཚོ་དམར་ཤོག་ལྟ་བ་དམར་ཤོག་ལྟ་བ་རེད་ད་དེ་ཇི་སྙེད་དུ་ཚོ་ཡང་སྐད་ཆ་ཁྱོན་ནས་མེད་ཆོག་བཟོ་འདུག་ལོག་འགྲོ། དེ་དམར་ཤོག་ནོར་ཐི་ཀོ་རི་ཡ་དང་གཅིག་གཅིག་དེ་ག་ནང་བཞིན་རྒྱ་ནག་གུང་ཁྲན་གྱི་བྱེད་སྟངས་རེད་མ་གཏོགས་གཅིག་པའི་དེ་དམངས་གཙོ་ལུང་པ་གི་བྱེད་སྟངས་མ་རེད་ཟེར་ཞུ་ཡ་དེ་ཡིན་དུས་ཙམ་པ་ལ་ནིའུ་ཡོག་ནིའུ་ཇར་སི་མི་མང་ཡོངས་རྫོགས་ཀྱིས་ཧ་གོ་དགོས་ཡ་ཅིག་ལ་ང་ཚོ་སྤྱི་མཐུན་ཚོགས་པའི་རྒྱུན་ལས་འདི་ཚོས་སྤྱི་ཁོག་ཕུན་ཚོགས་སྡེ་བཞི་དེ་ཡར་རྒྱས་བཏང་ཡ་དང་འདི་བུ་ལོན་སེལ་ཡ་གི་ཆེད་དུ་བཙུགས་རྒྱུ་རེད་མ་གཏོགས་ཞེས་པའི་འདི་བོད་པའི་ནང་ཁུལ་ལ་ཁ་བྲལ་བཏང་ཡ་དང་འོ་ཡ་སྤྱི་ཁོག་རྒྱ་གུང་ཁྲན་རེད་སྤྱི་ཁོག་དེ་རྩིས་སྤྲད་ཡ་ཆེད་རྩ་བ་ཉིད་ནས་མ་རེད། སྤྱི་ཁོག་འདི་གལ་སྲིད་འདི་སྤྱི་ཁོག་དེ་ཤོར་བ་ཡིན་ན་ད་ལྟའི་ཚོགས་གཙོ་གཙོས་པའི་རྒྱུན་ལས་ཡོངས་རྫོགས་ཀྱི་འགན་འཁྱེར་དགོས་ཀྱི་ཡོད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་གའི་བྱེད་ངན་ལ་བརྟེན་ནས་ནིའུ་ཡོག་ཁ་བྲལ་འགྲོ་སོང་ཁ་བྲལ་འགྲོ་བ་ཡིན་ན་མ་འོངས་པ་ལ་ཡ་སྤྱི་ཁོག་འདི་ལ་ཡ་གཡར་མཁན་བོད་པ་ཉུང་རུ་འགྲོ་བ་ཡིན་ན་སྤྱི་ཁོག་གི་བུ་ལོན་སེལ་གྱི་མ་རེད་བ། དེ་བུ་ལོན་མ་སེལ་ན་དེའི་འགན་ཡོངས་རྫོགས་ད་ལྟ་ཚོགས་གཙོ་གཙོས་པའི་རྒྱུན་ལས་དེ་ཚོ་འཁྱེར་དགོས་རེད་ཟེར་ཞུ་ཡ་ཡིན། སྤྱི་ཁང་དག་པོ་མི་འདུག་ད་ད་གོ་སྤེལ་ནས་བཞག་ཤག་ད་ད་རང་སི་མི་མང་གི་དཀའ་ལས་རྒྱག་ད་ད་སྤྱི་ཁང་ཚང་མ་གོ་སྤེལ་ནས་བཞག་ཤག་དེ་ད་ག་འདྲ་རེད། སྤྱི་ཁང་སྒོ་སྤེལ་བཞག་འདུག་ད་དེ་སྤྱི་ཁང་ཚང་མ་སྒོ་རྒྱག་མཁན་སུ་གང་ཡོད་མ་རེད། སྒོ་ལ་བདག་པོ་མི་འདུག་ཚེ་ད་ག་མི་མེད་སྒོ་བདག་པོ་མེད། མི་གཅིག་གི་བདག་པོ་རྒྱག་གི་འདུག་འདི་ཀློ་སི་ཟེར་ཚར་ཡི་གེ་གཅིག་བྲིས་བཞག་འདྲི་འདུག་གས་ཟེར། ལས་ཀ་བྱེད་དགོས་ཡ་དེ་མ་བྱེད་པ་བྱས་ད་ལྟོས་སྒོ་ད་བདག་པོ་མི་འདུག་སྒོ་ཕྱེ་ནས་བཞག་ཤག་ཟེར། མེད་ཀ་ཇུས་མེད་ཇུས་གཏོགས་རྐྱང་རྐྱང་བྱས་རེད་བ། ཇུས་གཏོགས་མེད་ས་ལ་ཇུས་གཏོགས་བྱས་ཇུས་གཏོགས་དགོས་ས་ལ་བྱས་སྤྱི་ཁང་སྒོ་རྒྱག་ཡོད་མ་རེད་ད་དེ་གཏོང་འདུག་བ། སྤྱི་ཁང་སྒོ་རྒྱག་ཡོད་མ་རེད་ད་དེའི་ནང་ལོགས་ལ་རྐུ་མ་ཤོར་སོང་ན་ག་རེ་བྱེད་ག་སྤྱི་ཁང་ནང་ལོགས་ལ་ཡ་མི་གཞན་པ་ཇག་པ་དེ་འདྲས་འཛུལ་ནང་ཚོགས་རྒྱག་མཁན་ར་རྐུ་མ་དེ་འདྲས་འཛུལ་སོང་ན་ང་ཚོ་ནིའུ་ཡོག་ནིའུ་ཇར་སི་མི་མང་གི་སྐུ་ཚོ་སྤྱི་ཁང་ཕུན་ཚོགས་སྡེ་བཞི་དེ་ལ་ཡ་རྙོག་དྲ་ཆགས་ཀྱི་རེད་ལ་ཆགས་ཀྱི་མ་རེད། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒྱུན་ལས་འདི་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁྱེར་གྱི་འདུག་དང་མི་འདུག་དེ་མི་མང་དེ་ཚོ་གཟིགས་དགོས་རེད་ད་དེ་སྤྱི་ཁང་མཚན་ནག་པོ་ཆུ་ཚོད་ག་ཚོད་རེད་ད་ལྟ་ཆུ་ཚོད་8པ་ཟིན་འགྲོ་དགོས། སྒོ་རྒྱག་ག་ཤོག་ལབ་ན་ཡོང་གི་མི་འདུག་ད་ཡིན་དཔེ་མ་རེད། དེ་ག་རེ་བྱེད་དགོས་རེད་ཟེར་ན་འདི་སྤྱི་ཁང་བདག་པོ་རྒྱག་དགོས་མི་དགོས་ཡ་ཞིག་ལ་བུད་མེད་ཚོགས་པའི་གི་ཇུས་གཏོགས་བྱས་ཕ་གི་ལ་ཡ་དོན་དག་མེད་ས་ལ་དོན་དག་ག་ཚོད་རོ་དེ་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་འབྱེད། འོ་ཡ་བོད་པའི་ནང་ལོགས་ལ་ཁ་བྲལ་བཏང་ཡག་ཆེད་དུ་ལས་ཀ་གཙོ་བོ་དེ་བྱེད་བསྡད་ཀྱི་འདུག་བ། དེ་དུས་སུ་རྒྱ་མི་གུང་ཁྲན་ལ་དགོས་ཡ་རེད། མ་འོངས་པ་ལ་བོད་པ་ནིའུ་ཡོག་ནིའུ་ཇར་སི་བོད་པ་ཡིན་ན་རེད། འཛམ་གླིང་ག་པ་ཡིན་ན་མི་འདི་རིགས་བྱེད་པ་ལ་ཡ་གཉེན་ནས་འགྲོ་ཟེར་ན་ང་ཚོ་དོགས་ཟོན་བྱེད་དགོས་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཚོགས་པ་སྒོ་རྒྱབ་ནས་དུས་ཚོད་རྒྱབ་དབུས་བོད་མི་ གལ་སྲིད་སང་ཉིན་ག་ས་འདི་ག་ས་ས་ཏྲ་ཏན་འདི་པར་ཊི་བཙུགས་ན་ང་ཚོ་རྩ་བ་ཉིད་ནས་བཞག་གི་མེད་ལབ་དགོས་ད། ག་ས་བོད་པ་ཁ་ཤས་ལ་གཡར་བཅུག་འདུག་ལ་ཁ་ཤས་ལ་གཡར་གི་མེད་ཟེར་མཁན་དེ་ནི་ག་ས་ཚོགས་འདུ་དེ་ང་ཚོ་ཚོགས་མི་བསྐོ་བཞག་དེ་ནས་བཟོ་བྱུང་ཡོད་ར། མང་མོས་ཚོགས་འདུ་ར་མ་གཏོགས་མ་འདའ་མི་དེ་ལས་གཅིག་གཅིག་གི་ཚོགས་འདུ་མ་རེད་ད། འདི་ཚོགས་འདུ་དེ་ག་ཟེར་ཐག་བཅད་བཅུག་བཅུག་དེ་ནི་གནང་གོང་ཐད་བྱས་ནས་བྱེད་བཅུག་བཅུག་དེ་ནི་ཡང་དྲན་གི་ཡོད་ཀྱི་རེད། ང་ཚོ་བརྙས་བཅོས་བཏང་ཡ་ཡོད་མ་རེད་ད། ང་ཚོ་བཞག་གི་མ་རེད་ད། ང་ཚོ་ཨ་རི་གི་མི་སེར་ཡིན་པ་གཅིག་པ་གཅིག་རྐྱང་ཨ་རིའི་རྒྱལ་ཁབ་བདག་པོ་རྒྱག་གི་རེད། མི་ཁ་ཤས་ཀྱིས་རྡ་རམ་ས་བུད་མེད་སླེབས་ནས་ང་ཚོ་བདག་པོ་རྒྱག་མ་རེད་ད། དེ་ཧ་གོ་དགོས་རེད། དེ་ད་ག་རང་སེམས་པར་བཞག་སྐྱེས་མ་དེ་ལ་འདི་བོད་རིགས་སྤྱི་མཐུན་ཚོགས་པ་དེ་ལ་ཧ་ལམ་ཞིག་འདུག་ཨ། འདི་ཁོ་ར་ཕྱིན་ན། སྒོ་ལྕགས་བརྒྱབ་ཚར་ཐོག་ནས་དུས་ཚོད་ག་ཚོད་རྗེས་ལ་ཨ་ལམ་དེ་དུམ་བུ་རེད། དུས་ཚོད་ཕལ་ཆེར་དེ་ཨ་ལམ་དེ་ལས་ཀ་བྱེད་མེད། ད་ག་རེ་བདག་པོ་མི་འདུག་ད་སྒོ་དེ་ལ། Oh my god. ད་ང་ཚོ་ག་རེ་བྱེད་རྒྱུ་ཅིག་བཞག་ལ། ཨ་ནི་དེ་ཁ་ས་ང་ཚོ་ད་ལྟ་དེ། ཁོ་ཚོ་ཐག་བཅད་ཅིག་མ་གཏོང་ན་གནངས་ཉིན་ཀ་ང་ཚོ་ཡས་པར་ཊི་གཏོང་ཉིན་མ་ཡིན་གཅིག་མིན་གཅིག་ཡོང་གི་ཡིན་ལབ་དགོས་རེད་ད། ཁོ་ཚོ་དེ་སྔོན་ལ་ཐག་བཅད་ཡག་པོ་བཟང་པོ་ངན་པ་ག་རེ་ཡིན་ན་སྔོན་ལ་བཤད་ན་བཤད་ར། མ་བཤད་ན་ང་ཚོ་ཡིན་གཅིག་མིན་གཅིག་དེ་དགོང་དག་ཡོང་ནས་ད་ག་ལ་པར་ཊི་དགོང་དག་ཡོང་ན་ཡག་ཤོས་རེད། པར་ཊི་དགོང་དག་ལ་ཁོ་ཚོ་ཐག་བཅད་གཏོང་ཆོག་ཆོག་ཅིག་ག་ནས་ག་ཡོད་རེད། དེ་འདྲ་བྱས་ན་ང་ཚོ་མི་གཅིག་དང་མང་མོ་ད་ཟིང་ལངས་ན་ལངས་ཡ་རེད། ད་དངོས་གནས་ཟིང་ལངས་ཡ་དུས་ཚོད་སླེབས་ཚར་རེད། ད་ལྟ་བར་དུ་བུད་མེད་ཚོགས་པ་གཉིས་ཡོད་རེད། བུད་མེད་ཚོགས་པ་སྤྱོད་པ་ཁོ་ན་ཡག་སྡུག་ཁ་ཁ་རེད། གཅིག་སྤྱོད་པ་ཡག་དྲགས། གཅིག་ནི་ང་རྒྱལ་འཁྲུག་པ་བ་གང་ཚ་ར་ཡ་དངོས་གནས་ར་ཡིན། ད་ང་ཚོ་ད་དེ་རིང་འདི་ལ། ད་དེ་རིང་འདི་ལ་ང་ཚོ་དེ་དང་པོ་དེ་བ་ལ་ལྷན་རྒྱས་གནམ་གཤིས་དང་པོ་འདི་ལ་ད་ཕྱག་ལས་ཡོད་ཅིག་ཐོག་ནས་ཨ་ནི་ཕེབས་པ་དེ་ལ་ཨ་ནི་ངས་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཚང་མ་ལ་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཆབས་ཅིག་དང་། ཨ་ནི་ང་ཚོ་གི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་རྣམ་པ་ཚོ་ལ། ད་ལྟ་ཚོགས་གཙོ་ལ་འདུག་ཞལ་པར་ང་དེ་བཀའ་མོལ་བྱུང་སོང་། ཨ་ནི་སང་ཉིན་ང་ཚོ་ཚང་མ་ལ་ཨ་ནི་དེ་བསྐྱར་དུ་ཨ་ནི་ཕྱག་ཚོད་7པ་ལ་མཇལ་ཆོག་པ་བྱས་ཞུ་འདོད་ཅིག་བྱུང་སོང་། ཨ་ནི་དེ་དུས་ང་ནི་ཕལ་ཆེར། ད་སྒོ་དེ་གང་བྱས་འདི་བཞག་ཡ་ཡོད་ཀྱི་མ་རེད། ད་ང་ཚོ་སྒོ་དེ་འདི་བཞག་ཡ་རེད། ད་སྒོ། ག་འདྲ་ཡོད་ཞིག་རྒྱག་ཐབས་ཤེས་བྱ་དགོས་མ་ཤེས། ཚོགས་ཁང་ང་ཚོ་ཚང་མ་ར་ཨེ་འདྲ་བཞག་ན་འགྲིག་མ་ར། ཨ་ནི་དེ་རྒྱུན་ལས་དེ་ཚོ་གང་ལ་དེ་འདྲ་བདག་པོ་མེད་རྒྱུ་འདི་དཔེ་རེད་བ། གལ་སྲིད་ང་ཚོ་ཐབས་ཤེས་མ་བྱུང་བས་ན། ཨ་ནི་ཡང་ང་ཚོ་ཚོགས་གཙོ་མཆོག་ལ་ཞལ་པར་ཕུལ་ཆོག་པ་བྱས། ཨ་ནི་སང་ཉིན་ང་ཚོ་དེ་ལ་ཕྱག་ཚོད་7་པ་ལ་མཇལ་ཡོད་ལྷན་རྒྱས་ཚང་མ་ལོ། ཨ་འདི་དུས་བ་ནས་ཚོགས་གཙོ་གཙོས་པའི་རྒྱུན་ལས་ལྷན་རྒྱས་ཚང་མ་ལོ་ཆིབས་བསྒྱུར་གནང་རོགས་གནང་། ཨ་ཁྱེད་རང་གིས་ཡི་གེ་ཞིག་བྲིས་གསུངས་སོང་བ། ད་ཡི་གེ་དེ་མང་པོ་ཞེ་པོ་ཞིག་བྲིས་པ་དེ་ཡིན་ན་བསྐྱར་དུ་ཅིག་ཡི་གེ་བྲིས་ཆོག་པ་བྱས། ཁ་རུ་སུ་མི་དང་མི་ཐུག་ནས་ཡག་གི། མི་དང་མི་ཐུག་དགོས་རེད། མི་ཏན་ཏན་ཐུག་ཡག་ད་ར། ཡིན་ན་ཡིན་ན་ད་འདི་ཁྱེད་མ་འདི་ང་ཚོ་དེ་ལས་ང་ཚོ་པ་རང་བྲིས་ཡོད་ར། མི་མང་ཚང་མ་ཡི་གེ་བྲིས་ནས་ཁྱེར། ནི། ཁོ་ཚོ་ཡི་གེ་བྲིས་ཡི་གེ་བྲིས་ལབ་ད་ཁོ་རང་ཚོ་གི་བྲིས་ཀྱི་དེ་བདེན་པ་ཡིན་ན་ང་ཚོ་བྲིས་ཀྱི་དེ་བདེན་པ་ཡིན་གྱི་རེད། ང་ཚོ་ཡི་ནིའུ་ཡོག་གི་མི་མང་ཞིག་རེད། ང་ཚོ་ཡི་ཁྲིམས་དུ་བདེན་འཇོག་གི་ཨ་རི་གི། ད་ནིའུ་ཡོག་ནིའུ་ཇེར་སི་མི་མང་གི་རྒྱུ་རེད། དེ་ཚོགས་ཁང་དང་ཚོགས་ཁང་དེ། སྤྱི་ཁང་དེ། ད་ལྟོས་བདག་པོ་མི་འདུག་ད་དེ་སྒོ་པ་ནི་མ་བརྒྱབ་ནས་འགྲོ་ཤག་ལྟོས་ད། བདག་པོ་རྒྱབ་རྩ་ལ་མ་བརྒྱབ་པ་བྱས་ཇུས་གཏོགས་མ་བྱེད་དགོས་ས་མ་བྱེད་དགོས་ལ་བྱེད། བརྡབ་གསིག་ལུང་པ་གང་བཏང་། ཨ་ནི་དེ་ང་ཚོ་གི་དེ། ས་གནས་བོད་གཞོན་ནུ་ཚོ་གི་ཨ་ནི། ད་དེའི་དུས་ཚོད་ད་ལྟ་དུས་ལ་རྒྱུ་ལ་འདི་མ་ཡིན་པ་བྱས། གང་གྲངས་ཀ་ཅིག་གནང་རོགས་གནང་ཞུ་ཡིན། གཅིག་ལ་གཅིག་ཁ་ལོ་བར་ཁས་ལེན་བྱས་གཅིག་ལ་ཁས་ལེན་མ་བྱས་པར་དེ་འདྲའི་མ་གནང་རོགས་གནང་། ང་ཚོ་བོད་པ་ཚང་མ་གཅིག་པ་གཅིག་རྐྱང་རེད། རེད་བ། དེ་འདྲའི་གནང་པ་ཡིན་ན་ང་ཚོ་རྒྱ་གུང་ཁྲན་ཏང་ལ་ཡང་གཟུགས་པོ་བཙུགས་ནས་ཆོ་མི་འདུག་ཟེར་ལབ་ཡིན་ད། ལི་ཌར་ཤིབ་ལས་དེ་ཁོ་རང་ཚོ་རྒྱུན་ལས་འགྲོ་བྱས་བྱས་ལག་པ་ཁག་ཆེ་ཡོད་དེ་འདྲའི་རྩ་བ་ཉིད་ནས་ཡག་པོ་མ་རེད་ཡང་ཞུ་ཡིན་ད། ང་ཚོ་དམངས་གཙོ་རྒྱལ་ཁབ་ཅིག་རེད་བ། ཕྱོགས་གཉིས་ཀ་གི་ཐོག་ནས་ཅིག་ལྟ་དུས་ཁོ་རང་ཚོ་ལྟ་དགོས་ཚང་མ་དེ་གལ་ཆེན་པོ་རེད། ཡིན་ནའི་ད་ནི་ཡག་པོ་ཞིག་བྱེད་རོགས་ཟེར་ན་ང་ཚོ་ལ་རེ་བ་ཞིག་རྒྱག་གི་ཡོད་རོགས། སྤྱིར་བཏང་ངའི་སྤྱི་ཚོགས་ནང་ལ་ཉམས་ཞིབ་མང་པོ་བྱས་ཡོད་ཀྱང་ཡིན། ག་རེ་ག་རེ་ཡིན་ན་ད་ངས་ཚང་མ་ཚང་ཡིན། ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་མི་མང་པོ་ཞིག་ཡོད་རེད། ཨིན་ཇི་མགོ་དཀར་པོ་དང་དེ་འདྲ་མང་པོ་ཡོད་རེད། ཕའི་ནན་སི་གི་ཡོད་རེད། མང་པོ་ཅིག་ཁོང་ཚོ་ལ་ངོ་ཚ་ཡོད་རེད། རྙོག་དྲ་བཟོ་ཡ་མེད་རྒྱུ་དེ་འདྲ་ག་འདྲ་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཁྲིམས་བཟོས། གྲོས་བསྡུར་བྱས། སའིན་བརྒྱབ། ཡང་ཕར་ཕྱིར་འཐེན་བྱས། ད་ག་རེ་ཡིན་པའི་སྐད་ཆ་རེད་ད་དེ་ཚོ། རྙོག་དྲ་མང་དྲགས་ཤིག་ང་ཚོ་འདི་ནང་ལ་ཡ་བོད་པའི་སྤྱི་ཚོགས་ནང་། ང་ཚོ་ཉོ་ཡ་མི་ཡིན་ན་གདོང་པ་ཆགས་འདུག་ཕྱི་མི་ལ་གདོང་པ་སྟོན་ངོ་ཚ་གི་འདུག་ང་ཚོ་རྒྱ་ནག་གཞུང་ལ་ཡ་ང་ཚོ་མཛུབ་གུ་བཙུགས་ཀྱི་ཡོད་ཨ། ད་ཁེ་ན་ཌ་ལ་འགྲོ་ན་ཡག་ས་ད། ད་ང་ཚོ་ཁེ་ན་ཌ་ལ་མུ་མཐུད་ན་དགའ་ས་རེད། མི་རིགས་དབྱེ་བ་གཅིག་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་ད་ལྟ་བར་དུ་ང་ཚོ་མཛུབ་གུ་བཙུགས་བསྡད་རེད་བ། མཛུབ་གུ་བཙུགས་ཡ་ངོ་ཚ་ཡ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ང་རང་ཚོ་ནང་ལོགས་ཅིག་ལྟ་ད། ད་ཐུང་དེ། ཐུང་དེ་རྒྱ་གར་དེ་ག་རེ་བྱས་ཡིན་ན། མི་འབོར་དེ་ག་རེ་བྱས་ཡིན་ན། ཁོ་དེ་ཙ་ལ་ག་རེ་བྱས་ནས་ཤེས་ཤེས་རེད་དེ་རྒྱ་གར་ཞིག་ཡིན་ན། ཞེ་སྡང་དེ་མ་གཏོགས་མི་འདུག་འདུག་ག་བྱས་ཨེ་སྐུ་མདུན་བྱ་ནི་ལས་མ་ར་ཡིན་ཚོ། Oh my god། སྐུ་མདུན་བྱ་ནི་ལས་ན་ད་གཉིས་ཀ་ལ་དབྱེ་བ་མེད་པ་རེད་བ། སྐད་དེ་རྒྱལ་བ་རིན་པོ་ཆེ་དགོངས་པ་དང་དགོངས་གཞི་ཤེས་ཀྱི་རེད། ཨ་ནི་དབུ་མའི་ལམ་དེ་ཅིག་ཞུ་གི་ཡིན་ཤེས་ཀྱི་རེད། སོ་སོ་ནང་ལོགས་ཐུག་དུས་དབུ་མའི་ལམ་དེ་བརླག་ཚར་རེད། ཡོད་མ་རེད། ད་མ་རེད་བྱས་ན་དེའི་རྙོག་དྲ་དེ་ནིའུ་ཡོག་རང་གིས་སེལ་ཡ་རེད་མ་གཏོགས་སྲིད་སྤྱི་ལ་སེལ་ཡ་དབང་ཆ་ཡོད་མ་རེད། ནིའུ་ཡོག་གི་བུད་མེད་ལ་སེལ་ཡ་དབང་ཆ་ཡོད་རེད་དེ། གལ་སྲིད་ལྷན་རྒྱས་རྣམ་པ་ཚོ་གིས་ཡང་འདི་ནང་ལོགས་ལ་སྲིད་གནང་མཁན་གྱི་དེ་ལ་དྲི་བ་དེ་འདྲ་ཡོད་ན་རོ། ཨ་ནི་དེ་ད་དུས་ཐོག་ལ་བྱས་ནས་ཨ་ནི། མཆན་རྒྱག་བཞག་ན་ཡག་པོ་ཡོད། ཨ་ནི་གལ་སྲིད་དེ་ག་ས་དེ་ག་ས་ཡང་ན་ཞལ་རས་དང་མཚན་དེ་འདྲ་ཡོད་ན་རོ། ཨ་ནི་ཞུ་བ་ལ་ཨ་ནི་བྱ་ལས་ཕུལ་ཆོག་བྱས་ཟེར་བ། དྲི་བ་ཡིན་འདྲ་ཡིན་ན་ཚུན་ཚོད་ཡིན་འདྲ་ཡིན་ན་ཨ་ནི་ཡིན་ན་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་སྒོ་དེ་བདག་པོ་མེད་དགོས་རྒྱུ་མཚན་ག་རེ་ཡིན་དྲི་བ་དེ་བཀོད་དགོས་ཟེར། ནམ་ཞིག་ཁ་ཤས་ཐོག་ནས་མ་ཕེབས་ན་མུ་མཐུད་ནས་ཡོང་བ་རེད་ད། ཁོ་རང་ཚོ་ར་དང་པོ་ནི་ར་ཚོགས་འདུའི་ནང་ལ་ཁྱི་ཁྱི་ནི་སླེབས་ཤག་དེ་འདྲ་ག་འདྲས་ན་ཧ་གོ་མ་སོང་ར། ཁྱི་བསྣམས་ནི་ཕེབས་ཤག་ར། འདི་མཉམ་དུ་ལ་ར། ཨ་ནི་ཡང་ད་ང་ཚོ་རྒྱུན་ལས་འདི་ཚོ་ཕར་ཚུར་ད་སྐད་ཆ་ཕར་ཚུར་བཤད་དུས་ར། ཁོ་རང་གཉིས་སྐད་ཆ་བཤད། ཨ་ནི་འདི་མཉམ་དུ་ལ་ཁྱི་མཉམ་དུ་གཅིག་པར་འདྲ་བོ་གཅིག་བརྒྱབ། ཨ་ནི་འདི་མཉམ་དུ་ང་སྐད་ཆ་བཤད་དུས་ད་ཡང་འདི་ཁོ་རང་མིག་བཙུམ་ནི་ཉལ་ནི་བསྡད་ཤག་ད་རྒྱུན་ལས་ཀྱི་བྱེད་སྟངས་དང་གཅིག་ཡོད་ར། ང་ཚོ་བོད་པའི་ལུགས་སྲོལ་ར། ཟ་སྟངས་བསྡད་སྟངས་འགྲོ་སྟངས་ལ་གཅིག་ཡོད་ར། དེ་འདྲས་ག་འདྲས་ན་ཧ་གོ་མ་སོང་། གཅིག་ཡོད་ར། གུས་ཞབས་བྱེད་པ་ནས་ར། out of respect ག་ཅིག་བྱེད་ཀྱི་ཡོད་ལབ་ན། ལོ་རྒན་པ་རེད་ལབ་ནི་ར། བྱེད་སྟངས་ལྟ་ན་ད་ར་ལོ་རྒན་པ་ལ་བརྩི་ཡས་མ་ཤག་ད་ཚོགས་འདུ་ལ་ར་དེ་འདྲས་མ་རེད་བ། ཚོགས་འདུ་ལ། ང་ནི་ར་ཧེ་ར་ཐོ་དེ་རྗེས་ལ་ང་འདི་མཐོང་ར་ཧེ་འགྲོ། འདི་མཉམ་དུ་འདི་ཞུ་འོང་བསམ་ཟེར་ན་ང་ཚོ་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་དེ་ཡོད་ར། རྙོག་གླེང་དེ་རྙིང་པ་རྙིང་པ་ཡོད་དེ་ནག་པུ་ར་ས་དེ་ཡོད་ད། མ་ད་མ་སོང་ན་ནག་ཆེན་པོ་ས་དུས་ར། ག་བ་ནས་ལྟོས་བ་ཡིན་ན་ར་ཕ་ཕྱོགས་ལ་ལྟོས་བ་ཡིན་ན་འདི་ཕྱོགས་ལ་ལྟོས་བ་ཡིན་ན་རྙོག་དྲ་ཆེན་པོ་ཆགས་ཡོད་རེད། བྱས་ཙང་ང་ཚོ་མཉམ་རུབ་བྱས་ནས་གཅིག་ཟེར་རོགས་གནང་ལ་དེ་འོ་དེ་ནི་ཞུས། ད་ཁྱེད་རང་ཚོ་གི་ཐག་གཅོད་གནང་རྒྱུ་དེ་ལ་ད་ང་ཚོས་གི་དེ་འདྲའི་རྙོག་དྲ་ཆེན་པོ་ཆགས་དེ་ད་གཟིགས་རོགས། དེ་ནི་རྙོག་དྲ་ཆེན་པོ་ཆགས་ཡ་རེད་ཟེར་རོགས། བྱས་ཙང་ང་འདི་གི་རོགས་ད་ཁྱེད་རང་ཚོ་you guys should be responsible for that. འོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། Yep. ཨ་ནི། དེ་འདྲ་རེད། ཅི་ཞིག་གསུང་ཡ་ཡོད་པས། རེད་དེ་ལ་ཕེབས་ཡ་གི་རྒྱུ་མཚན། བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དེ་ང་ཕེབས་ལ་ཡ་རེད་བ། སྐད་ཆ་བཤད་དུས་ང་ཚོ་ཚང་མ་རྒྱུན་རེད། སྒོ་ཚང་མ་ཨན་ལོག་ཨེ་སི་ལ་མི་ཡོད་པ། ཅིག་བཤད་བྱེད། མི་སྐད་ཆ་བཤད་དུས་ཤེས་བྱུང་། ད་མི་མང་ཕལ་ཆེར་ད་ཚད་དུ་ཟིན་ནས་དུ་ཉུང་ན་ས་རེད། འདི་རིང་དྲགས་ན་ད་ཞུ་ཡས་དུ་ཚང་མ་ལ་ཞུས་ཚར་བ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཕེབས་པ་དང་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་སང་ཉིན་དགོང་དག་མཇལ་ཡོང་ཞུ་འདོད་ཞིག་བྱུང་སོང་། དེ་ང་ཚོས་དེ་བོད་ཀྱི་བུ་མོ་ལ་གཅིག་སོང་། ཡ། ཡ་བོད། ཞུ་ཡས་དུ་མེད་རོ། ད་ཞུ་ཡས་སྐབས་མང་པོ་འདུག་དེ་ཡིན་ན་མི་ལ་ཡོན་ཏན་མེད། མི་རྒན་གོག་ཆགས་པ་དེ་ག་ལ་ཞེ་དྲག་ཞུ་ཐུབ་ཀྱི་འདུག་བ། དེ་ནས་སོ་སོ་སོ་གི་བསམ་ཚུལ་བྱེད་རོ། ད་སྤྱི་འཐུས་ཚོགས་པ་གི་བུད་མེད་གཉིས་ལ་དེ་འདྲ་དེ་འདྲ་བྱས་ནས་གི་ཕྱོགས་གཅིག་ལ་རིལ་འགྲོ་ཡ་དེ་ང་ཚོ་ངོས་ལེན་མེད་ཞུ་ཡ་ཡིན་རོ། གཅིག་དེ་བྱས། ད་ནོར་བུ་ཚེ་རིང་ཁོ་རང་ཡིན་ན་སྔན་མ་ནས་ག་དུས་ནས་སྲིད་འཛིན་ལངས་ལངས་རེད་ཤག་སྔན་མ་ཡི་སྲིད་འཛིན་གྱི་ལངས་སོང་ཨ། སྐུ་མཁྱེན་གྱི་དྲི་བ་དང་། ཡང་ད་ལྟའི་སྲིད་འཛིན་གྱི་ལངས་སོང་ཨ། དེ་འཁྲུག་ཟིང་དེ་ག་དུས་ནས་ལངས་ལངས་རེད་ཤག་ཨ་ནི་དེ་མཚམས་འཇོག་བྱེད་རོགས་བྱེད་ཞུ་ཡ་ཡིན་ར། དང་པོ་བོད་པ་གཅིག་པ་རེད། བོད་ནས་ཡོང་མགྱོགས་རེད། དང་པོ་ཆ་མཉམ་བྱེད་རོགས་བྱེད་ཞུ་ཡ་ཡིན་ར། འོ་དེ་བྱས་ཨ་ནི། དབུས་རྒྱུན་ལས་བུད་མེད་འདི་ལ་ཐག་རིང་ནས་བྲིས་ཡིན་ལབ་འདུག་བ། ཁོ་དབུས་བུད་མེད་དེ་ལ་ཡོང་རེད། ཡོང་ནས་བྲིས་མ་ཐུབ་རེད། ང་ཚོས་ཀྱི་ལབ་རེད། དང་པོ་བཀུག་མི་མང་དེ་བཀུག་དང་པོ་བུ་ལོན་བྱིན། མི་འདི་མི་མང་གི་རྒྱུས་ཡོད་རེད་མ། ང་ཚོ་སུ་སེ་ཡོང་རྒྱུར་རྒྱུས་ཡོད་མ་རེད་བ། སུ་དྲང་པོ་ཡིན་སུ་བདེན་པ་ཡིན་རྒྱུས་ཡོད་མེད་དེ་ག་ལ་མི་གཅིག་མགོ་ལ་རང་ཁྲོམ་ནས་ཨ་ཐག་བཅད་རོགས། དང་པོ་ང་ཚོ་ལ་ཐག་བཅད་ཡིན་འགྲོ། ང་ཐུག་ག་འགྲོ་ཡིན། ཐག་བཅད་ག་འགྲོ་ཡིན། ཐག་བཅད་ཡིན་འགྲོ་ལབ་སོང་ཨ། གཞུང་ལ་མི་ཕ་ཕྱོགས་ཀྱི་སྒུལ་བཅད་ན་ག་བྱས་ན་ཏིག་ཏིག་བཏང་ན་ཨ་ནི་ཁོ་ཚོ་ལ་ཅིག་བྱེད་དུ་འགྲོ་བ། ངའི་སྐད་ཆ་བཤད་ག་ལ་འགྲོ་ཡིན་ལོ་ཡིན་སྐད་ཆ་དེ་ཙམ་ཡིན་ལ། འོ་དེ་འདྲས་རེད། ད་སྔན་མ་གཞོན་ནུ་གི་དབུས་ཀྱི་དུམ་བུ་གཉིས་དང་ནི་གང་གཞོན་ནུ་དབུས་དེ་ལས་མི་མང་གང་ཁོང་གཉིས་དེ་མེད་པ་བཟོས། གཅིག་ལ་མགོ་ལོག་བཅུག་འོ་དེ་བྱས་སོང་བ། དེ་འདྲ་བྱས་ན་ཚར་རེད་སྐད་ཆ་རོ་ཡ། རེད་རེད། དེ་འདྲས་མ་བྱས་ཏེ་ཕ་ཡིན་མདོག་མདོག་ཅི་ཡིན་མདོག་མདོག་ཕ་ཡིན་མདོག་མདོག་ཅི་ཡིན་མདོག་མདོག་བྱས་སོང་བ། གཞུང་གི་ཟེར་བུད་མེད་དབུས་ཀྱི་ཨ་གཞུང་ལ་ཟེར་ན་ཁོ་ཚོས་གང་བྱས་ན་ངས་ཚོ་ཧ་གོ་མ་སོང་། ཁོ་ཚོ་ལ་ཅ་པལ་ཞུ་གི་ལ་རེད། ཁོ་ཚོ་བཞེས་མ་རེད། ཐུག་པ་བརྒྱབ་ཅ་པལ་ཞུ་གི་ལབ་ཀྱི། རྩ་འཇུག་གོ་ལ་ཡང་མེད་པ་བཟོས་ཚར། ལ་ད་ཡ། ཡ་ལ་ད་ཡ། ཡིན་ད། སྤྱི་བ་གི་ང་ཚོ་གི་ད་ལྟ་ཁྲག་ནག་ས་སྐྱ་དཔེ་ཆ་དེ་ལ་གཡར་ཡིན་བ། 1000་ཞལ་འདེབས་རྒྱག་ཡིན་བ་དང་། ཨ་དེ་ཞལ་འདེབས་དང་གཡར་ནས་གཅིག་དེར། ཡ། སུ་ཞུ་ལ། ཨ་ནི་ང་གི་གཡར་ཡིན། བུ་མོ་གི་གཡར་རེད། བུ་མོ་ད་ལྟ་ཚིག་རག་ཡོད་མ་རེད། ད་ལྟ་ལས་འགུལ་དེ་ཡོད། ད་ལྟ་བཞག་བཞག་རེད། སྤྱི་ཁང་ལ་ཕན་ཐོགས་བ་སོང་། ངའི་གོ་ད་ཁ་ཚིག་ལས་ང་རང་གོས་འདུག་ད་རྒན་གོག་དེ་ཡོད་ཚར་ཚར་རེད། ཨ་ནི་ཚིག་ལེན་ཡིན་ར། ད་མི་ཁ་ཤས་ལ་ཡོད་རེད། རྒན་གོག་ཁ་ཁ་མ་བསྟན། རྒན་གོག་ཁ་ཁ་དེ་མི་འདུག་རྒན་གོག་གོས་ནས་ཡོང་ནས་སེམས་ཁྲལ་ཞུ་བྱས་ནས་ཡོང་རེད་བ། དེ་ལ་བུད་མེད་དེ་འདྲ་མི་འདྲ་བྱས་ནས་ཨ་ནི་རྒན་གོག་སེམས་པ་ནང་ལ་ཟུག་གི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་རང་ཡིན། ད་མང་པོ་ཞུ་ཡ་མེད། ཐུགས་རྗེ་ཆེ། ཨ་ནི་ངས་ཞུ་ཡ་གཅིག་ད་དུང་ཡོད། དེ་ལ་བུད་མེད་ཚོགས་པ་ལྔ་གི་ས་ཡིག་རྒྱབ་མང་པོ་བྱས་རེད་བ། བྱེད་དུས་སྒང་ལ་བུད་མེད་གཞན་པ་བླངས། ཕར་ཆད་མེད་ཚུར་ཆད་མེད་དཀྱིལ་ནས་བླངས་ཟིན་ལབ་རེད། བུ་ཁ་ཤས་ཅིག་ཁ་ཤས་ཚོགས་གཙོ་ཁ་ཤས་ཅིག་མ་ཚེ་བརྟན་བྱས་ཚེ་བརྟན་དེ་བས་ལ་བུ་འདྲ་བོ་ཅི་ཡང་མི་འདུག་སྐྱེ་བ་ཁྱོ་ག་འདྲ་བོ་མི་འདུག་ཞུ་ཡས་ཡིན། ད་དེ་ཞུ་ཡས་ཡིན། ཨོ་དེ་དེ་འདྲ་རང་ཡིན་ད། ཡ་ཡ་ཨ་ནི་གང་ ཐུགས་རྗེ་ཆེ། ད་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་སྒོ་དེ་ནི་བདག་པོ་མི་འདུག་ཁ་མཆུ་སྦོག་མ་ལེན་དགོས་ན་འཇོན་པོ་འདུག་ཨ། ད་སྒོ་དེ་བདག་པོ་མི་འདུག་ད་ཁོང་ཚོ་དེ་འདྲའི་རང་ད་གཡུག་ཨེ་ཨ་ཡིན་ན། མི་མང་གི་སྤྱི་ཁང་རེད། སྒོ་སྐོར་རྒྱག་མི་འདུག་ད་ཅ་ལག་བརླག་སོང་ན་ག་ཅིག་འདུག་ད། ཁ་མཆུ་སྦོག་མ་ལེན་བཞག་བྱས་དེ་སྒོ་དེ་བདག་པོ་རྒྱག་ན་ཡག་པོ་འདུག་ཨ། འདི་སྒོ་རྒྱག་མི་འདུག་རྒྱབ་ལོགས་སྒོ་རྒྱག་མི་འདུག་ད་ལྟ་སྤྱི་པ་སྤྱི་ཁང་དེ་ད་མི་འདྲ་མི་ལ་ད་ག་སྟེ་བྱས། སྒོ་དེ་ལ་བདག་པོ་མི་འདུག་དངོས་གནས་དེ་ཡག་པོ་མ་རེད་ད། མི་མང་ཚང་མ་ཧ་གོ་ཡ་གལ་ཆེན་པོ་འགྲོ་ད། མི་མང་ཚང་མ་གིས་དེ་སྤྱི་ཁང་དེ་ཚོ་ནི་བདག་པོ་མི་འདུག་སྐད་ཆ་དེ་ཡིན་བསྡད་ཀྱི་རེད། དེ་ཡིན་ན་ཡག་པོ་རེད་ར། ད་གང་ཅི་དེ་ཞི་འཇགས་བྱས་ཡག་པོ་བྱས་ཁོ་རང་ཚོ་ཆུ་ཚོད་རྒྱབ། ཨ་ནི་ང་ཚོ་མི་མང་དེ་ཟིང་ཆ་དེ་མ་ལོག་ན་ཡག་པོ་ཡོད་རེད། ད་ཟིང་ཆ་ཆེ་རི་ཆེ་རི་འགྲོ་ཡ་མ་རེད། ཆུང་རི་འགྲོ་ཡ་ག་གེ་ཡོད་མ་རེད། གང་ཡིན་ཟེར་ན། རྒྱ་མི་གི་ཐག་གཅོད་བྱེད་མདོག་བྱས་ན་ང་ཚོ་སུ་གཅིག་ལ་འགྲོ་གི་མ་རེད། ང་ཚོ་ཨ་རི་ལ་བསྡད་ཡོད་རེད་བ། ད་འདི་ཡག་པོ་མ་རེད། ཁོ་རང་ཚོ་ཁོ་རང་ཚོ་གི་ཐག་བཅད་རེད། འདི་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་ཀ་ཁོ་རང་མ་རེད། ཁ་ཤས་ཤིག་གིས་ཤོད་ལ་མི་འདི་དུས་ཅིག་ལྟ་ཞིག་དང་། ཡ་ཡ་ཡ་ད་ག་རང་ད་ག་རང་འཇུག་ལབ་ད་ག་རང་འཇུག་ར་བཱཐ་རུམ་དང་ཚང་མ་ལ་མི་ཡོད་མེད་ད། སང་ཉིན་ཡང་འདི་ནང་ལ་མི་ཡོད་ལབ་ཀྱི་རེད་ད། འདི་ལ་སུ་ཡོད་རེད་ཁོང་ཚོས། འདི་ཁྱི་ནི་འགྲོ་རོ། ཨ་ནི་ཧ་གོ་རོ། ཨ་སྒོ་ལ་བདག་པོ་མི་འདུག་ལ། བུད་མེད་ཚོགས་པ་དབུས་ཀྱི་རྒྱུན་ལས་ལྔ་དྲུག་ཅིག་སླེབས་ནས་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ཨང་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས། ད་ལྟ་གི་ལས་ཐོག་གི་རྒྱུན་ལས་དེ་ཚོ་གི་ཁ་མཆུ་སྦོག་མ་ལེན་ཡར་ད། ད་ཁ་མཆུ་སྦོག་མ་དེ་ད་ག་ཚོད་ག་ཚོད་ཐག་ཆོད་ཐུབ་ཡོད་ན་གཙང་མ་བཟོ་ཐུབ་ཡོད་ན། སྒོ་ཁོ་ན་བདག་པོ་མི་འདུག་སྒོ་ལ་བདག་པོ་མི་འདུག་ད་མི་མང་ཚང་མ་ད་དུང་བསྡད་བསྡད་འདུག་དེ། དེ་འདྲའི་མི་མང་པོ་འདུག་ཨ། དེ་མི་སྟོབས་ན་དེ་འདུག་ད། མི་ནི་མང་ཐག་ཆོད་འདུག་ཤ་བཏུང་ཆེ་བསྡད་དེ་ད། སྒོ་བདག་པོ་རྒྱག་ག་སླེབས་ཀྱི་མི་འདུག་ད་ཆུ་ཚོད་1་གང་ཚ་སྒུག་ཡོད། ལགས་སོ། ད་ལྷན་རྒྱས་ཚང་མ་ལོ། ཨ་ནི་ཐུགས་རྗེ་ཆེ་ཞུ་ཡིན་ད། ཨ་ནི་ང་ཚོ་སང་ཉིན་དགོང་དག་མཇལ་ཡོང་། ཨ་ནི་ད་གཟིམ་འཇག་གནང་དགོས་ཞུ་གི་རེད་ཤག་ལགས་སོ།